ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་ཆོས་སྐྱིད་ཡིན། ཕྱི་ལོ་2025ཕྱི་ཟླ་9པའི་ཚེས་18ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་བ་རི་ཟླ་བ་ཚེ་རིང་ལགས་ཀྱིས། བོད་མིའི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་དེབ་ཅིག་དབུ་འབྱེད་གནང་ཡོད་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་རྩོམ་པ་པོ་ཁོང་དང་ལྷན་དུ་དཔེ་དེབ་འདི་གི་ནང་དོན་དང་འབྲེལ་ནས་བོད་མིའི་མི་འབོར་གྱི་གནས་སྟངས་རེད། དེའི་ཤུགས་རྐྱེན་གྱི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་ལགས། སྐུ་ངོ་ལགས་རྩ་བའི་ད་ལྟ་ཉེ་ཆར་སྐུ་ངོ་ལགས་ཀྱིས་ད་ལྟ་མི་འབོར་འཕེལ་འགྲིབ་ཀྱི་ཨ་ནི་ལོ་རྒྱུས་དེབ་དབུ་འབྱེད་གནང་བའི་སྐབས་སུ་ང་རང་བཅར་ཡ་གོ་སྐབས་བྱུང་སོང་། ཡིན་པ་ཡིན་ནའི་ང་ཚོའི་གི་གཟིགས་མོ་བ་ལྷན་རྒྱས་ཀྱི་མཁྱེན་རྟོགས་སླད་དུ་ནི་སྐུ་ངོ་ལགས་ཀྱི་ངོས་ནས་ཐོག་མ་དེ་ལ་ཡ་ཕྱག་དེབ་དེ་འདྲ་མ་བརྩམས་པའི་སྔོན་ལ་ནི་ཀུན་སློང་ག་འདྲས་ཅིག་བྱུང་ཡོད་མེད་དང་ནི་དེ་གི་རྒྱུ་མཚན་དང་དམིགས་ཡུལ་ག་འདྲས་ཅིག་ཆགས་བསྡད་ཡོད་ན་ལགས། སྤྱིར་བཏང་ང་བོད་ནས་ཡར་ཡོང་བ་རེད། ང་ཚོ་ཕ་ཡིན་འདྲ་ཡིན་ད་ཁམས་སྒ་བ། བེད་དམག་འཁྲུག་ཞེ་པོ་མང་པོ་རྒྱག་དེ་ད་ངའི་དེབ་ནང་ལ་དེ་ག་ལ་གང་འཚམ་ཡོད། དམག་འཁྲུག་ཞེ་པོ་རྒྱག་ནས་ང་ཆུང་དུས་ནས་དེ་སྒྲུང་མང་པོ་ཞིག་གོ་མྱོང་བ། བེད་ལུང་པ་ལ་བུ་ཚང་མ་མེད་པ་བཟོ། བུ་མོ་མ་གཏོགས་ལྷག་མེད་པ་དང་དེ་འདྲ་གང་ང་དེ་འདྲ་སྒྲུང་མང་པོ་ཞིག་གོ་མྱོང་། གོ་མྱོང་ད་མང་པོ་བསད་ཡོད་པ་ཤེས་ཀྱི་ཡོད་རེད། དེ་ཡང་རྒྱ་ནག་གཞུང་གིས་དེ་ནི་བོད་པ་ལ་རྩ་བ་ཉིད་བསད་མེད་པ་དང་དེ་འདྲ་འཁྱོག་བཤད་ཞེ་པོ་བྱས་བསྡད་འདུག་ད་དེ་རྫུན་མ་ཡིན་པ་དེ་ཤེས་ཀྱི་ཡོད་རེད་འདུག་འོན་ཀྱང་ང་ཚོ་གསལ་བཤད་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་གསལ་བཤད་བྱེད་མི་ཐུབ་དེ་ཡང་ད་དེ་གསལ་བཤད་ཞིག་མ་བྱས་ན་ཤི་བོ་ནི་ཤི་ཚར་རེད། ང་ཚོ་གསོན་པོ་ལྷག་བསྡད་ཀྱི་དེ་ད་ལས་འགན་འདྲ་བོ་རེད། ལས་འགན་འདྲ་བོ་རེད། དེ་འགྲིག་ཤོག་བསམ་དེ་བྱུང་སྲིད་བྱུས་ཉམས་ཞིབ་ཁང་སླེབས་དུས། ང་ཐོག་མ་ཐོག་མ་སླེབས་དུས་དེ་བོད་གཞུང་ལས་བྱེད་ཐོག་མ་ཆགས་དུས་ཉམས་ཞིབ་རེད་ཡང་། དེ་དུས་དེ་ནས་མི་འབོར་སྐོར་ལ་ཞིབ་འཇུག་བྱེད་ཡག་འགོ་བཙུགས་པ་ཡིན་དེ་དུས། ད་དེ་ཡིན་གཅིག་མིན་གཅིག་དངོས་ཡོད་གནས་ཚུལ་དེ་ར་འཕྲོད་དགོས་འདུག་བསམ་སོང་། དེ་རྒྱ་མིས་ག་དུས་ཡིན་ན་བོད་མི་ས་ཡ་1མ་གཏོགས་ཡོད་མ་རེད། ག་རེ་བྱས་ནས་ས་ཡ་1དང་འབུམ་2བསད་ཡོད་རེད་ཟེར་ན། ད་དེ་འདྲ་འཁྱོག་བཤད་མང་པོ་བྱེད་ཀྱི་འདུག་དེ་ནས་བོད་པའི་ངོ་ཤུགས་ནས་ཅིག་མང་པོ་ཅིག་འགྲེལ་བཤད་རྒྱག་དགོས་རེད། མི་མང་པོ་ཅིག་ང་མྱོང་སོང་ཁོ་མྱོང་སོང་མི་རེ་རེ་འགྲེལ་བཤད་རྒྱག་ཡོད་རེད། འོན་ཀྱང་དཔྱད་རྩོམ་འདྲ་རྣམ་པ་ཐོག་ནས་བ། མི་ཚང་མ་ཁས་ལེན་བ། བ་ནས་ན་རྣམ་པ་ཐོག་ནས་དེ་འདྲ་ཁྲིད་ཁེས་མི་འདུག་བ། དེ་དུས་ང་རང་འཁྲབ་དགོས་བསམ་ནས་ཞུ་ཅིག་བྱས་པ་ཡིན་དུས་ཞེ་དྲག་འཁྲབ་ཐུབ་མ་སོང་། དེ་དུས་ད་བོད་པ་མང་པོ་བསད་ཡོད་པ་ཤེས་ཀྱི་རེད། དེ་བཞིན་བཙན་བྱོལ་བཅས་དེ་ཟུངས་ཁྲག་གི་མཆོད་པ་ཟེར་ཡ་ཆེ་བ། དམག་འཁྲུག་རྒྱག་ཡག་གི་ལོ་རྒྱུས་དང་དེ་ཚོ་དེབ་ཀྱི་དྲི་བ་ཡིན། འོན་ཀྱང་མི་འབོར་སྐོར་ལ་དེ་འཁྲབ་ཐུབ་ཡོད་མ་རེད། དེ་རྗེས་སུ་ད་དེ་བ་ལ་ལྷག་སོང་བ་རེད། སྐབས་འགའ་དོན་གཅོད་བྱེད་ཡག་དང་ཞིབ་འཇུག་བྱེད་ཡག་དང་ཕྱི་དྲིལ་ལས་ཁུངས་དྲིལ་བསྒྲགས་བྱེད་ཡག་དེ་འདྲ་ཚན་མང་པོ་ཅིག་ལྷག་སོང་བསྡད་དེ། ནམ་རྒྱུན་ཡིག་ཆ་ནི་དེ་འདྲ་རག་ན་འཚོལ་སྒྲུབ་བྱེད་དེ་འདྲ་ཅིག་ལྟ་བསྡད་ཡག་ཡིན་པ། ག་རེ་ཟེར་ན་དེ་དོན་དག་ལྷག་བསྡད་ཡོད་པ་དེ་སེམས་ནང་ན་ཚ་འདྲ་ཅིག་ལྷག་བསྡད་ཀྱི་འདུག་དེ་ནས་ཐའེ་ཝན་དོན་གཅོད་རྫོགས་ཚར་ཚུར་ཡང་སྲིད་བྱུས་ཉམས་ཞིབ་ཁང་སླེབས་ཚར་དུས། རྒྱ་ནག་མི་འབོར་ཞིབ་འཇུག་ནང་ལ། དེ་ནི་ག་རེ་རེད་ཟེར་ན་ད་2020ལོའི་མི་འབོར་ཞིབ་འཇུག་ནང་ལ། རྒྱ་རིགས་དང་གྲངས་ཉུང་མི་རིགས་ཟེར་བ་རེད་མ་གཏོགས་བ། སྔོན་མ་ནི་མི་རིགས་རྒྱ་རིགས་མི་འབོར་ག་ཚོད་ཡོད། བོད་པ་ག་ཚོད་ཡོད། སོག་པོ་ག་ཚོད་ཡོད། ཁ་ཆེ་ག་ཚོད་ཡོད་ཟེར་ནས་མི་རིགས་རེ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 ་ཡོད་བ། ད་བོད་རིགས་མི་འབོར་ག་ཚོད་ཡོད་ཟེར་བཤད་གི་ཡོད་མ་རེད་ད། རྒྱ་རིགས་དང་གྲངས་ཉུང་མི་རིགས་ཟེར་ནས་བོད་པ་དང་གྲངས་ཉུང་མི་རིགས་ཟེར་ལ་ཕར་ཐོན་ནས་ཡོད་བ། ད་ཡོང་སྒོ་ནག་བསུབ་བྱེད་གི་འདུག་བ། དེ་ནས་ནག་བསུབ་བྱེད་གི་འདུག་ཟེར་དུས་དེ་ནས་ཅིག་ང་དེ་ཅིག་དེ། བོད་རྒྱ་ཞི་མོལ་ཚོགས་ཆུང་ཟེར་མི་འདུག་ཐབས་ཇུས་ཚོགས་ཆུང་ནང་ལས་ཀ་བྱེད་ཀྱི་རེད། དེ་ཐེངས་གཅིག་སྲིད་སྐྱོང་དེ་འདྲ་གསུངས་སོང་། ད་དེ་མི་འབོར་དེ་ཞིབ་འཇུག་བྱས་ན་ད་དེ་ག་རེ་བྱེད་བསྡད་ཡོད་རེད། ཞིབ་འཇུག་བྱེད་གལ་ཆེན་པོ་རེད་ཟེར། དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འགན་ལེན་གྱི་ཡིན་ཟེར་ནས་དང་བླངས་བྱས་ནས། དེ་ནས་ཟེར་ཡོང་ལ་དེ་འགན་ལེན་ཡིན་ས་ཟེར་ད་སུ་ཡོད་མ་རེད། ད་ང་རང་འགན་འཁུར་བ་རེད། ང་རང་ད་འགན་འཛིན་རེད། དང་འོན་ཀྱང་ང་ཉམས་ཞིབ་པ་ཡིན། ཞིབ་འཇུག་བྱེད་ཀྱི་ཡིན་ཟེར་དེ་འགན་འཁུར། ད་ལྟ་ལོ་གཉིས་གསུམ་ལོ་གསུམ་ཚར་གྱི་རེད། དེ་དོན་ཐོག་བ་རེད། ད་དེ་འདྲ་རེད། ལོ་གསུམ་དེ་འཛིན་སྐྱོང་དང་དེ་ཚོ་ཇུས་གཏོགས་བྱས་མ་བཏང་ཚང་མ་འགན་དེ་ལས་རོགས་ཕར་སྤྲད། ང་རང་དེ་གང་ད་མཐའ་གཅིག་ཏུ་ཤུགས་རྒྱག་ནས་དཀའ་ལས་རྒྱག་ནས་འདི་ནི་བྱས་ནས་དེ་མཐའ་མ་ད་དེ་བྱུང་བ་རེད། ལགས་སོ། ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དེབ་དེ་འདྲའི་བརྩམས་གནང་བྱུང་ཡོད་རེད། ནི་དེ་དང་འབྲེལ་ནས་ནི་སྐུ་ངོ་ལགས་ལ་འདི་ཞིག་བཀའ་འདྲི་ཞུ་འདོད་པ་བྱུང་སོང་། རྩ་བའི་སྐུ་ངོ་ལགས་ཀྱིས་ཕྱག་དེབ་དེ་བརྩམས་པའི་སྐབས་སུ་དཔྱད་གཞིའི་ཡིག་ཆ་གང་འདྲ་གང་འདྲ་ལ་གཟིགས་ཡས་བྱུང་ཡོད་ན་ལགས། ད་ལྟ་དཔྱད་གཞིའི་ཡིག་ཆ་དཔེ་གང་ཡོད་རུང་ག་རེ་རེད་ཟེར་ན། ད་ལྟ་སྲིད་བྱུས་ཉམས་ཞིབ་ཟེར་སྔོན་མ་ཉམས་ཞིབ་ཁང་རེད་བ། ང་དེ་དུས་ད་ལོ་20ལྷག་ཅིག་སྔོན་ལ། དེ་དུས་ང་ཚོ་དེ་ང་དེ་མི་འབོར་ཞིབ་འཇུག་བྱས་པ་རེད་བ། དེ་དུས་ང་ཚོ་ལས་བྱེད་གཉིས་གསུམ་ཅིག་ཞིབ་འཇུག་བྱེད་ཀྱི་རེད། མི་འབོར་ཞིབ་འཇུག་བྱས་ནས་རྒྱ་ནག་ནས་དེ་མི་འབོར་ཞིབ་འཇུག་ཡིག་ཆ་གང་ལ་གང་འཚམ་ཡོད་རེད། དེ་ཚོ་ཚང་མ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ནང་ལྷག་ཤག་སྔོན་མ་ང་རང་དེ་སྒང་ལ་དེ་དེ་སྒང་ལ་མཆན་རྒྱག་བསྡད་པ་དང་རི་མོ་བྲིས་བསྡད་པ་དེ་ཚོ་ཚང་མ་ང་རང་ཤེས་བསྡད་པ། ག་རེ་མཚོན་གྱི་འདུག་ཟེར་དེ་རྗེས་འདི་ནས་ཞིབ་འཇུག་བྱེད་ཀྱི་ཞེ་དྲག་མེད་པ་འདྲ། ད་དེ་ཚོ་ཡིག་ཆ་ཁག་ཅིག་སྔོན་མ་ནས་ཡོད་བསྡད་པ་དེ་ དེ་ལྷག་ཤག་བར་སྐབས་ཅིག་ལ་ང་རང་དེ་ཐའེ་ཝན་དོན་གཅོད་དང་དེ་ཚོ་བྱས་ཏེ་ནམ་རྒྱུན་ནས་དེ་ཡིག་ཆ་དེ་ཚོ་སྒྲུག་བསྡད་ཀྱི་ཡོད། དེ་ནས་ཐའེ་ཝན་དོན་གཅོད་བྱས་བསྡད་ཚེ་དེ་ལ་རྡ་རམ་ས་ལ་བསྡད་དེ་ད་མི་ཞེ་དྲག་ངོ་ཤེས་ཡ་བྱུང་གི་མི་འདུག་ཐའེ་ཝན་དོན་གཅོད་ད་ལོ་12་བསྡད་པ་རེད། དེ་ཚེ་དེ་ལ་དེ་ནས་རྒྱ་མིའི་མཁས་པ་དང་དེ་འདྲ་མང་པོ་དེ་ནས་ནང་པ་དེ་འདྲ་མང་པོ་ངོ་ཤེས་པ་རེད། ངོ་ཤེས་ཆགས་ཏེ་ཁོ་ཚོ་ལ་ཐབས་ཤེས་བྱེད་རོགས་བྱེད་ཟེར་ཏེ་ད་ལྟ་དྲ་རྒྱ་གི་སྤྱི་ཚོགས་རེད། ག་བ་ག་ལ་ཡིག་ཆ་ག་ཚོད་འདུག་ག་བ་འདུག་ཟེར་ག་ས་ག་ལ་རྩད་གཅོད་བྱེད་ཡ་ཡིན་ན་ལམ་སང་ལམ་སང་རག་ཐུབ་འདུག་དེ་ནས་དྲ་རྒྱ་སྒང་ནས་ཅི་དེ་པ་ཡ་དེ་འདྲ་རག་འདུག་དེ་ཡང་1993 94 95་ལོར་ང་ཚོ་ཞིབ་འཇུག་བྱེད་དུས་དེ་ཅི་མ་རག་ན་ད་ས་མེད་བ། ད་ད་ལོ་ན་ནིང་དེ་དྲ་རྒྱ་དང་དེ་ཚོ་ཡོད་ཚར། དེ་ཡང་དཔྱད་ཡིག་ཡིག་ཆ་དེ་ཚོ་སོ་སོར་ཐབས་ཤེས་བྱས། རིག་པ་སྒྲིམ། གཟབ་གཟབ་བྱས་པ་ཡིན་ན་མང་པོ་ཞིག་ཚེ་རག་ཐུབ་པ་འདྲ་བོ་ཅིག་རེད་འདུག། ལགས་སེ། སྐུ་ངོ་ལགས་ཀྱིས་ད་ལྟ་དཔྱད་གཞིའི་ཡིག་ཆ་འདི་ལ་མང་པོ་ཞིག་བྱུང་སོང་ལབ་ནས་དཔྱད་གཞིའི་ཡིག་ཆ་ཡང་མཚན་འབོད་གནང་ཡ་འདི་འདྲ་ཡོད་ན་ལགས། དེ་རེད། ད་གཙོ་ཆེ་ང་དེ་ག་རེ་ཟེར་མི་འབོར་སྐོར་རོ། ལགས་ལགས། མི་འབོར་སྐོར་ཡིན་དུས་མི་འབོར་དང་འབྲེལ་བ་ཡོད་པ་དེ་ང་དགོས་ཀྱི་ཡོད་རོ། ལགས་ལགས། མི་འབོར་དང་འབྲེལ་བ་ཡོད་པ་དེ་ང་ཚོ་བོད་པའི་ཐོག་ནས་དཔེ་ཉུང་ཉུང་རེད་ཤག་ཡིག་ཆ་མང་པོ་ཞིག་མི་འདུག་ཟེར། མི་འདུག་ཟེར་ཡ་ཡིན་དུས་འོན་ཀྱང་སྲིད་བྱུས་ཉམས་ཞིབ་ཁང་སླེབས་ཚར་ཏེ་ང་ཚོ་ལས་བྱེད་ཁག་ཅིག་དེ་ནས་དེ་སྔོན་མ་སྐྱིད་རོང་ས་ཆ་གི་ཅེས་དེ་ཁྲལ་དེབ་ཅིག་ཡོད་རེད་ཟེར། ཁྲལ་དང་ཐེམ་དེབ་དེ་དེ་ཅིག་ཡོད་རེད་ཟེར། དེ་དེ་ག་བ་ཡོད་རེད་ཟེར་ན་དེ་དཔེ་མཛོད་ལ་ཡོད་རེད་གསུངས། དེ་དཔེ་མཛོད་ལ་འགྲོ་ནས་དཔེ་མཛོད་ལ་ང་གཡར་རོགས་བྱེད་ཟེར་ནས་ཁོ་ཚོ་དངོས་གནས་མ་ཡིག་ཅིག་འདུག་ཨ། མ་ཡིག་དེ་ང་ལ་བསྟན་སོང་ཨ། མ་ཡིག་དེ་ངས་པར་རྒྱག་པ་ཡིན། པར་རྒྱག་ནས་ཚུར་ཡོང་བ་དཔེ་དེ་ཞེ་དྲག་མཐོང་གི་མི་འདུག་ཨ། ཁག་པོ་འདྲ་ཅིག་འདུག་ཞུ་ཚ་པོ། དབུ་ཅན་དབུ་མེད་དང་དེ་ཚོ་ཐོག་ནས་དཀའ་ངལ་འདུག་ཨ། དེ་རྗེས་སུ་དེ་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ། ཁོ་ཚོ་སྔོན་མ་ཨ་མྱེས་རྨ་ཆེན་གྱི་དེ་ཚོ་བཏོན་འདུག་ཨ། སྐྱིད་རོང་གི་དེ་ལོ་རྒྱུས་དང་དེ་ཚོ། དེ་བཞིན་དེ་གི་ཞེ་པོ་ཕན་སོང་། ད་དེ་མིན་གྱི་དཔེ་འདྲ་བཞག་ནས་ཀྱི་བོད་ཡིག་ཐོག་ནས་དེ་མིན་ག་རེ་ཡོད་རེད་ཟེར་དུས་དཔེ་མཛོད་དེ་ང་ཚོ་སྲིད་བྱུས་ཉམས་ཞིབ་འགྲམ་ལ་ཡོད་རེད་བ། ཡིག་ཆ་དེ་ཚོ་གཡར་ལས་སླ་བོ་ཞེ་པོ་ཅིག་འདུག་དེ་དཔེ་མཛོད་རྒན་ལགས་ཁོ་ཚོ་དཔེ་དེ་ག་རེ་དགོས་ཟེར་ན་ཨུ་ཚུགས་རྒྱག་ནས་ག་ས་ག་ལ་བཙལ་ནས་ཡིག་ཆ་དེ་རག་བསྡད་འདུག་དེ་བོད་ཡིག་ངོ་ཤེས་དེ་འདྲ་ཅིག་རེད། ད་མང་པོ་ཞེ་དྲག་མི་འདུག་འོན་ཀྱང་གང་ལ་གང་འཚམ་ད་དེ་དཔེར་ན་དེ་བེ་ཏྲི་ཡ་སེར་པོ་ཟེར་འདྲ་དེ་ཚོ་ཚང་མ། ད་རྒྱ་ཡིག་ངོ་ཤེས་གཙོ་ཆེ་ཤོས་རེད་འདུག་ག་རེ་རེད་ཟེར་ན། རྒྱ་མི་གིས་བོད་ལ་བཙན་འཛུལ་བྱེད་ཡག་གི་ཆེད་དུ་བོད་པ་ལ་ཞིབ་འཇུག་བྱེད་ཀྱི་འདུག་ག་རེ་ཟེར་ཁོ་དམག་རྒྱག་དགོས་ཀྱི་རེད། བཙན་འཛུལ་བྱེད་དགོས་ར། དེ་ཡང་ཕར་ཕྱོགས་ག་རེ་འདུག་ཟེར་བ། དེ་ནས་བོད་པ་དང་རྒྱ་མིའི་ས་མཚམས་དེ་ཁམས་དང་ཨ་མདོ་ས་ཆ་འདི་རྒྱ་མི་དང་དམག་འཁྲུག་མང་པོ་བྱུང་གི་ཡོད་རེད། དམག་འཁྲུག་མང་པོ་བྱུང་དེ་ཁོ་ཚོ་བོད་པ་ལ་དམག་འཁྲུག་ག་རེ་བྱུང་སོང་། དམག་མི་ག་ཚོད་འདུག་བོད་པ་ག་ཚོད་འདུག་ཟེར་ནས་དེ་འདྲ་ཐོ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་རྒྱ་མི་གི་ཡིག་ཆ་ག་ས་ག་ལ་བཀྲམ་བསྡད་ཡོད་རེད། ད་མི་ནམ་རྒྱུན་དོ་སྣང་སུ་བྱེད་གི་མི་འདུག་ད་དེ་ཚོ་ཡིག་ཆ་བཙལ་ཡ་ལ་ཏོག་ཙམ་ཁག་པོ་འདུག་ག་རེ་ཟེར་ཡིག་ཆ་རྙིང་པ་མང་པོ་ཅིག་རྒྱ་ནག་གཞུང་གིས་ཁོ་ཚོ་གི་ལྟ་གྲུབ་དང་མཐུན་པ་གི་ཡིག་ཆ་རེད་མ་གཏོགས། ཁོ་ཚོ་ལྟ་གྲུབ་དང་ཞེ་དྲག་མ་མཐུན་ན་པར་སྐྲུན་བྱེད་གི་མི་འདུག་བ། པར་སྐྲུན་བྱས་པ་ཡིན་ན་གནའ་སྔ་མོ་གི་དེ་པར་ཤིང་བྱོས་ར། པར་ཤིང་པར་བརྐོས་བསྡད་པ། དེ་ཀོ་པི་རྒྱབ། པར་སྐྲུན། དེ་500 600་ཅིག་ཐོན། པར་སྐྲུན་བྱས་ཡོད་རེད་ཟེར་ན་བྱས་ཡོད་རེད་ཟེར་ཡ། བཙལ་ན་རག་ཡ་མེད་པ་འདྲ་བོ་འདྲ་ཅིག་བཞག་ད་དེ་རྒྱ་མིའི་ཁོ་ཚོ་བྱེད་སྟངས་འདྲ་ཅིག་རེད་ཤག་ད་དེ་ཚོ་ཡིག་ཆ་རྙིང་པ་དེ་ཚོ་རག་ཡ་ལ། དཔེ་མཛོད་དེ་འདྲ་རྙིང་པ་ནང་འགྲོ་དགོས་འདུག་དེ་ནས་རྒྱ་ནག་ནང་དེ་འདྲ་གྲོགས་པོ་འདྲ་དེ་འདྲ་ངོ་ཤེས་ཡོད་པ་དེ་ཚོ་ནང་དེ་ནས་དེ་དེབ་རྙིང་པ་བཙོང་ས་འདུག་རྒྱ་ནག་ལ། དེ་ཚོ་ས་ཆ་འགྲོ་ནས་ཁོ་ཚོ་བཙལ། དེ་ཚོ་ཉོ་ཡ་རག་དེ་ནས་པར་རྒྱག་ཚེ་བཏང་རོགས། ཨོ་ད་དེ་འདྲ་བྱས་ནས་དེ་རྒྱ་ཡིག་ནང་ལ་དེ་ཡིག་ཆ་དེ་ཚོ་ཐབས་ཤེས་འདྲ་མི་འདྲ་བྱས་པ། ད་ཐའེ་ཝན་ནང་ལ་ངོ་ཤེས་ཡོད་རེད། དེ་ཚོ་དེ་དཔེ་མཛོད་རྙིང་པ་དང་དཔེ་མཛོད་ནང་དང་། ཁོ་ཚོ་ཡིག་ཆ་རྙིང་པ་ཉར་ས་དང་དེ་ཚོ་ནང་ལ་ལྟ། རྒྱ་ནག་ནང་དེབ་རྙིང་པ་བཙོང་ས་དེ་ཚོ་ནང་ལ་ལྟ། གོང་དང་འདྲ་འདྲ་འདྲ་མི་འདྲ་རེད། འོན་ཀྱང་དོན་གཅོད་བྱས་དེ་དེ་མང་པོ་ཅིག་ངོ་ཤེས་ཆགས་ཡོད་རོགས། དེ་ང་ལ་དེ་ཞུ་ཕན་ཐོགས་སོང་། ལགས་སེ། ལགས་སོ་སྐུ་ངོ་ལགས། ད་ང་ཚོའི་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ན་ནི་བོད་ཀྱི་མི་འབོར་དེ་ལ་བརྩི་སྲོལ་ག་འདྲས་འགྲོ་བཞིན་ཡིན་ན་ལགས། བོད་དེ་བརྩི་སྲོལ་མི་འདུག་ག་རེ་རེད་ཟེར་ན། རྒྱ་མིའི་ཡིག་ཆ་ནང་ལ་དེ་རྒྱ་ཤོག་དཀར་པོ་དང་དེ་ཚོ་དང་དེ་ནས་རྒྱ་ནག་བོད་རིག་པ་ལྟེ་གནས་ཁང་ཟེར་ཡ་དང་བོད་ལྗོངས་ཞིབ་འཇུག་ཟེར་ཡ་དང་དེ་ཚོ་དུས་དེབ་དང་དེ་ནས་རྒྱ་ནག་བོད་རིག་པ་ཟེར་དུས་དེབ་དེ་ཚོ་ཐོག་བོད་དོན་སྐོར་བོད་མི་འབོར་སྐོར་རྩོམ་ཡིག་མང་པོ་ཞིག་བྲིས་ཀྱི་རེད་རྒྱ་མིས། བྲིས་ཡ་དེ་ཚོ་འཐབ་ཕྱོགས་གཅིག་གྱུར་པུའུ་དང་དེ་ཚོ་གི་ནང་གི་དེ་དཔོན་པོ་དང་དེ་ཚོ་བྲིས་རེད། ཁོ་ཚོ་ག་རེ་རེད་ཟེར་ན་བོད་དེ་ལོ་རྒྱུས་ཐོག་ནས་བོད་མི་ཉུང་ཉུང་རེད། དེ་ནས་ལྷག་པར་དུ་ཆོལ་ཁ་ཚང་མ་གྲྭ་པ་བྱེད་འགྲོ་བ་ཡིན་ཙང་། སྤུ་གུ་དཔེ་ཉུང་ཉུང་རེད། དེ་ཡང་བཙན་པོ་སྐབས་སུ་མི་མང་པོ་ཡོད་ཟེར་ཡ་རེད། ག་རེ་རེད་ཟེར་ན་བཙན་པོ་སྟོབས་ཆེན་པོ་རྒྱལ་ཁབ་ཆེན་པོ་ཆགས་པ་རེད། མི་འབོར་དེ་ཙམ་མེད་པ་ཡིན་ན་སྟོབས་ཆེན་པོ་ཆགས་ཡ་མེད་པ། དེ་གི་ད་མི་འབོར་ཡོད་མ་རེད་ཟེར་ཡ་ཡོད་མ་རེད། འོ་ཅི་དེ་རྗེས་སུ་ཆུ་བཏང་ནས་བཟུང་སྟེ་བོད་པ་མི་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་རེད། གྲྭ་པ་མང་པོ་བྱེད་ཀྱི་ཡོད་རེད། དེ་ནས་དེ་ན་ཚ་འདྲ་མི་འདྲ་རྒྱ་ནད་དེ་ཚོ་ན་བ་རེད་ཟེར། ད་རྒྱ་ནད་དེ་རྗེས་སུ་བཤད་ཡ་དེ་མེད་པ་ཆགས་པ་རེད། ག་རེ་ཟེར་རྒྱ་ནད་ཟེར་དེ་རྒྱ་མི་ནས་ཆགས་ན་ཚ་ཅིག་རེད་འདུག་བ། དེ་རྒྱ་མི་དེ་རྒྱལ་དབང་སྐུ་ཕྲེང་13སྐབས་སུ་རྒྱ་མི་བོད་ལ་དམག་རྒྱག་དུས་དེ་དུས་དེ་ནས་ཁོ་ཚོ་ནད་ཁུར་འདུག་དེ་གི་བོད་པའི་རྒྱ་ནད་ཟེར་དུས་བུ་བུ་མོ་ཚང་མ་ན་ཚ་དེ་ཤ་ཚང་མ་དམར་འབུར་ཏོ་བཏོན་ཏེ་ན་ཚ་ཅིག་འདུག་དེ་ན་ཚ་དེ་རྒྱ་ནད་ཟེར་ཡ་དེ་བོད་ས་ཆ་ལ་ཞེ་དྲག་ཆགས་མི་འདུག་ནང་དེ་ནང་ནས་སྤུ་གུ་སྐྱེ་ཡ་དེ་ཚོ་མི་འདུག་ཨ། འོན་ཀྱང་རྒྱ་མིས་ད་འགྲེལ་བཤད་འདྲ་མི་འདྲ་རྒྱག་གི་རེད། གཙོ་ཆེ་རྒྱག་ཡ་རྒྱུ་མཚན་ག་རེ་རེད། བོད་མི་བོད་གཞུང་གིས་རྒྱ་མི་བོད་པ་ས་ཡ་1་དང་20000བསད་སོང་ཟེར་སྐྱག་རྫུན་རེད། ག་རེ་རེད་ཟེར་ན་བོད་པའི་མི་དོན་དུ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དེ་སྒྲུབ་ཡ་ཆེད་དུ་རེད། དེ་སྒྲུབ་ཡ་ཆེད་དུ་དཔྱད་རྩོམ་འདྲ་མི་འདྲ་མང་པོ་ཞུས་ཡོད་རེད། ད་དེ་ཚོ་ཚང་མ་ལ་ཅིག་ལྟ་དགོས་རོ། དེ་ཚོ་ཚང་མ་ལྟ་དེ་ནས་དེ་ཚོ་ལ་བསྟུན་ནས་དེ་ནས་ཕར་ཚུར་ཅིག་བཤད་དགོས་རོ། དེ་ཡང་དེ་རྒྱ་ཡིག་ཡིག་ཆ་རྒྱ་མི་མང་ཆེ་དེ་རྒྱ་ཡིག་ཡིག་ཆ་ཁུངས་གཏུགས་བསྡད་འདུག་ཁུངས་གཏུགས་ས་དེ་ནས་རྒྱ་ཡིག་ཡིག་ཆ་མང་པོ་ཡོད་རེད་ད། བོད་པ་ལས་མང་བ་ཡོད་རེད། བོད་མང་བ་ཡོད་རེད། དེ་ནས་ལྷག་པར་དུ་ང་ཚོ་བོད་པའི་གི་ལོ་རྒྱུས་ཡིག་ཆ་དེ་ཚོ་མང་ཆེ་ཤོས་དེ། ང་ཚོ་བོད་ཀྱི་ཆབ་སྲིད་ཡིན་ན་འདྲ་དཔལ་འབྱོར་ཡིན་ན་འདྲ་རིག་གཞུང་ཡིན་ན་འདྲ་ལྟེ་གནས་དེ་དབུས་གཙང་ས་ཆ་རེད་བ། དེ་ནི་ལྷ་ས་རེད་བ། དབུས་གཙང་དང་ས་ཆ། བོད་དུ་བོད་ད་གཉའ་ཁྲི་བཙན་པོ་བཟུང་ད་ལྟ་བར་ལ་ང་ཚོ་བོད་ཆབ་སྲིད་ལྟེ་གནས་དང་རིག་གཞུང་ལྟེ་གནས་དེ་ལྷ་ས་དབུས་གཙང་རེད་བ། དེ་ཡང་ལོ་རྒྱུས་བྲིས་དུས་དེའི་གཡས་གཡོན་རྐྱང་རྐྱང་བྲིས་བསྡད་ཡོད་འདུག་བ། མདོ་སྟོད་སྨད་དེ་དཔེ་ཉུང་ཉུང་རེད། མདོ་སྟོད་སྨད་ཟེར་དཔེ་ཕུ་ཐག་རིང་པོ་འདྲ་ཞིག་ཡོད་བ། དེ་འདྲ་འདྲ་ཞིག་མཐའ་འཁོབ་བརྩི་དེ། འོན་ཀྱང་། ད་མི་འབོར་རྩིས་རྒྱག་དུས་མཐའ་འཁོབ་མི་འཁོབ་བརྩི་ཡ་མེད་བ། ད་དེ་ཚོ་ཐུག་ལྟ་དུས་ཡང་རྒྱ་ནག་ནང་མང་པོ་འདུག་བ། དེ་བྱུང་ད་དེ་རྒྱ་ཡིག་དེ་དེ་ཚོ་མང་པོ་ཞིག་དཀའ་ལས་རྒྱག་དེ་ཚོ་ནང་བཙལ་དེ་ཚོ་བྱེད་དགོས་འདུག་དེ་ཚོ་ནང་མང་པོ་ཞིག་འདུག་ད་དེ་ཚོ་ལ་བལྟས་པ་ཡིན་ན། བོད་ཀྱི་མི་འབོར་དེ་ག་རེ་ཟེར་རོགས་ཅིག་གནས་སྟངས་དེ་ཚོ། དེ་ནས་ཏོག་ཙམ་སྤུས་དག་ཙམ་རེ་ད་མཁྱེན་རྟོགས་བྱུང་ཡ་དེ་འདྲ་རེ་ཞིག་ཡོང་གི་འདུག་རྒྱ་མིའི་ཡིག་ཆ་དེ་ཚོ་ནང་བྲིས་དེ་ག་དུས་བྲིས་གི་ཡོད་རེད། ག་དུས་ཡིན་ན་ག་རེ་བཤད་གི་རེད་ཟེར་ན། རྒྱ་མིས་ཁོ་ཚོ་གི་མི་འབོར་ཞིབ་འཇུག་བྱེད་སྟངས་དང་མི་འབོར་བརྩི་སྟངས་བྱས་པ་དེ་བོད་པ་གང་སྐད་དེ་དེ་ནི། དཔེ་འདྲ་ཡང་ནི་རྒྱ་མི་འདྲ་ཡིན་ན། གནའ་སྔ་མོ་འདྲ་ཡིན་ན། དུད་ཚང་དུད་ཚང་རེད་འདུག་བ། དུད་ཚང་དུད་ཚང་ཁྲིད་འདུག་ཡོད། ཁྱོད་མི་གཅིག་ཡིན་ན་ཞིང་ཁ་ཡོད་མེད་ལ་དུད་ཚང་ལ་ཁྲིད་འདུག་ཡོད། དེ་རྗེས་སུ་དེ་ནས་མི་ལ་ཁྲིད་འདུག་མི་ནི་སྔོན་མ་ཁྱོ་ག་ལ་ཁྲིད་འདུག་སྐྱེ་དམན་ལ་མ་འདུག་དེ་རྗེས་ནི་ཁྱོ་ག་སྐྱེ་དམན་འདུག་སྤུ་གུ་ལ་མ་འདུག་དེ་རྗེས་ནི་ཁྱོ་ག་སྐྱེ་དམན་སྤུ་གུ་ཚང་མ་འདུག་འོང་དེ་ནི་མང་པོ་འདུག་འགྲོ་དུས་མི་ཚང་མ་རུ་དྲུག་འགྲོ་གི་རོ། དེ་རྗེས་དེ་ནས་འོང་ཞིང་ཁ་ལ་བསྟུན་ནས་འོང་ཁྲིད་འདུག་ཡ། དེ་ཡང་རྒྱ་ནག་གཞུང་ག་དུས་ནས་བཤད་གི་རེད། ཞིང་ཁ་ལ་བསྟུན་ནས་ཁྲིད་འདུག་ཡ། ད་འཛམ་གླིང་ཐོག་གི་གུ་ཡངས་ཤོས། ཧ་ལས་པ་བཟང་སྤྱོད་ཡིན་པ། བྱམས་སྙིང་རྗེ་ལྡན་པ་མི་མང་ལ་དཔེ་བྱམས་པོ་ཡིན་པ་གི་ལམ་ལུགས་ཅིག་རེད་ཟེར་ནས། འདི་ག་འདྲས་ཆགས་ཡོད་ན་ལ། མ་རེད། ད་ཁོ་ཚོས་བཤད་ན་རེད་དོ། དཔེར་ན་ཁྱོད་རང་ལ་ཞིང་ཁ་མེད་ན་སྔོན་མ། དེ་ཁྱོད་ཁྲལ་བསྡུ་གི་ཡོད་རོ། མི་ལ་བཏང་ནས། ཁྱོད་ཚོ་ནང་ལ་མི་10འདུག་མི་10ཁྲལ་ཁུར་ཟེར་ནས། ད་ད་ལྟ་ནས་ནི་ཁྱོད་ཚོ་ནང་ལ་ཞིང་ཁ། ག་རེ་ཟེར་ད་ཞིང་ཁ་མུའུ་ཟེར་གི་རོ། མུའུ་གཅིག་མ་གཏོགས་མེད་ན་མུའུ་གཅིག་གི་ཁྲལ་དེ་མ་གཏོགས་བསྡུ་དགོས་ཡོད་མ་རེད་བ། ད་དེ་གི་ཞིང་ཁ་ལ་བསྟུན་ནས་ཁྲལ་བསྡུ་བ་དེ་དཔེ་ཞུ་རེད་ཟེར་ནས་རྒྱ་ནག་ཤིན་ཧྭ་བསྟོད་ར་ཞུ་བཏང་གི་རེད། ད་ང་ཚོ་བོད་ལ་ཚུར་བྱོན་བྱས་ཏེ་རྒྱ་མིས་དེ་རེད། ད་དེ་མཐའ་ཞུ་སྤྱི་རྒྱུ་པུའུ་གི་པུའུ་ཀྲང་གཞོན་པ་ཅིག་བོད་ཀྱི་མི་འབོར་སྐོར་བྲིས་ཡོད་རེད། བོད་པ་མི་འབོར་དེ་མི་རེ་རེ་ཁྲལ་བསྡུ་ཡ། དེ་གི་ལམ་ལུགས་ཐོག་ནས་བོད་མི་ས་ཡ་1མ་གཏོགས་ཡོད་མ་རེད་ཟེར་ནས་ཁོ་དེ་གཙང་ཡིག་ནང་བྲིས་ཡོད་རེད། འོན་ཀྱང་བོད་པའི་ནང་ལ་མི་རེ་རེ་རེ་བསྡུ་ཡ་ལུགས་སྲོལ་ཡོད་མ་རེད། མི་རེ་རེ་རེ་ཁྲལ་བསྡུ་ཡ་ཟེར་དེ་གང་ནས་བཤད་བསྡད་ཡོད་ན་རྒྱ་མིས་སྔོན་མ་དེ་འདྲ་བྱས་པ་རེད། ནུབ་ཕྱོགས་དེ་འདྲ་རེད་འདུག་དེ་ག་རེ་དེ་ལམ་ལུགས་དེ་འཛམ་གླིང་ནང་ཁྲལ་བསྡུ་ཡ་ནང་གདུག་རྩུབ་ཚ་ཤོས། མི་མང་ཤེད་ཤུགས་ཆེ་ཡ་ཚ་ཤོས་བརྩི་གི་འདུག་འོན་ཀྱང་ད་ལྟ་དེ་ངས་བཤད་བསྡད་པ་ཞིང་ཁ་ལ་བསྟུན་བསྡད་པ་དེ་ད་མི་མང་སྙིང་ད་བྱང་ཤོས་འདྲ་ཟེར་གི་རོ། ཆུ་ཤུགས་དང་གཉའ་གནོན་ཉུང་ཤོས་དེ་བརྩི་གི་འདུག་འོན་ཀྱང་ང་ཚོ་བོད་དངོས་གནས་ཁྲལ་བསྡུ་ལམ་ལུགས་དེ་ད་ག་རང་རེད་འདུག་ང་ཚོ། ང་ཚོ་བོད་པ་ལུང་པ་དེ་རྒྱ་མི་ལས་ད་རུང་གུ་ཡངས་པ་ག་རེ་རེད་ཟེར་ན་ཞིང་ཁ་ཡོད་པ་དེ་ཁྲལ་པ་ཟེར་ནས་ཁྲལ་བསྡུ་བ་དེ་རེད་མ་གཏོགས། ཞིང་ཁ་ལེན་མེད་པ་ཡིན་ན་མ་ཚད་ཁྲལ་མ་ཚད་བསྡུ་དགོས་པ་མ་རེད། རྒྱ་མི་དེ་ཁྲལ་བསྡུ་གི་རེད་ད། ཞིང་ཁ་མེད་པ་ཡིན་ན་ཡོད་ར་ཁྲལ་ཉུང་རེད། ཁྱོད་རང་ཞིང་ཁ་མེད་པ་རེད། ཁྲལ་ཉུང་ཉུང་རེད། དེ་འདྲའི་བསམ་གྱི་རེད། འོན་ཀྱང་བོད་པས་དེ་བསྡུ་གི་ཡོད་མ་རེད། ཞིང་ཁ་ཁྲལ་དེ་ཉུང་ཉུང་རེད། དེ་དུས་ཚོད་ཐོག་བལྟས་པ་ཡིན་ན། ག་རེ་ཟེར་དགོས་རེད། གཅིག་ཐོག་ནས་ང་ཚོ་བོད་པའི་ལོ་རྒྱུས་ཐོག་གི་ལམ་ལུགས་དེ་མི་མང་ཐོག་གུ་ཡངས་པོ། དཔོན་པོ་མི་མང་ལ་བཤུ་གཞོག་བྱེད་དགོས་རེད། བཤུ་གཞོག་མི་བྱེད་པ་ཅིག་ཡོད་མ་རེད་བ། བཤུ་གཞོག་བྱེད་སྟངས་དེ་ཡང་དུད་འགྲོ་གི་གདུག་རྩུབ་ཚ་བོ་མང་པོ་མིན་པ་ད་དུས་ཚོད་མཚོན་འདུག་རེད། ད་དུས་ཚོད་ཚང་མ་ཅིག་གསལ་བཤད་དགོས་ཀྱི་འདུག་དེ་ནས་ཨང་གསུམ་པ་དེ་ག་རེ། བོད་པས་དེ་ཞིང་ཁ་ལ་བསྟུན་བསྡད་པ་ཡིན་ཙང་། དཔེར་ན་ནི་གྲོང་པ་གཅིག་ལ་ དུད་ཚང་20་ཡོད་རེད། དུད་ཚང་20་ནང་དུད་ཚང་10་གི་ཞིང་ཁ་ལེན་ཡོད་རེད། ཁྲལ་ཞིང་། དེ་ཡང་བོད་གཞུང་ཡིག་ཆ་ནང་ལ་དུད་ཚང་10་དེ་མ་གཏོགས་ཡོད་མ་རེད། གྲོང་པ་དེ་ལ། དུད་ཚང་10་ག་རེ་ཞིང་ཁ་ལེན་མེད་བ། ཞིང་ཁ་ལེན་མེད་ཁྲལ་བསྡུ་ཡ་མེད་བ། ཁྲལ་བསྡུ་ཡ་མེད་ན་བོད་གཞུང་ཡིག་ཆ་ནང་ཁོ་ཚོ་མིང་འགོད་ཡ་མི་འདུག་བ། ག་རེ་ཟེར་ཡིག་ཆ་བསྡུ་ཡ་དེ་དམིགས་ཡུལ་དེ་མི་འབོར་ག་ཚོད་འདུག་རྩིས་རྒྱག་ཡ་ཆེད་དུ་མ་རེད། དཔོན་པོ་ང་ཁྲལ་ག་ཚོད་བསྡུ་དགོས་འདུག་ཁོ་ཁྲལ་དེ་ཏག་ཏག་བསྡུ་དགོས་འདུག་ཁྲལ་དེ་གྲོང་པ་གཅིག་ནས་འབྲུ་ཀི་ལོ་200་ལེན་དགོས་ཡོད་ན་ཀི་ལོ་200་དེ་ངས་ཏག་ཏག་བསྡུ་དགོས་ར། དེ་ཀི་ལོ་200་དུད་ཚང་རེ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 ་དེ་ནང་ཐོ་ནང་ལ་ཡོད་ར། ད་དེ་དང་འབྲེལ་བ་མེད་པ་དུད་ཚང་ཐོ་ནང་རྩ་བ་ཉིད་ནས་ཡོད་མ་རེད། ད་དུད་ཚང་གི་ལམ་ལུགས་དེ་རྙོག་དྲ་ཚ་བོ་ཡོད་རེད། དེ་རྒྱ་མིས་རྐང་བཙུགས་དེ་དཀྲུག་འདུག་ནུབ་ཕྱོགས་པ་ལྟ་བ་དང་རྒྱ་མི་ཁོ་ཚོ་བཤད་སྟངས་ཀྱང་ནུབ་ཕྱོགས་པ་ལྟ་བ་བཤད་པ་ཡིན་ན་ནུབ་ཕྱོགས་པའི་ལམ་སང་འགོ་ཚུགས་འདུག་མི་གཅིག་རེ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 ་ཁྲལ་བསྡུ་ཡག་ལམ་ལུགས་ཟེར་ནས་མི་མགོ་ཁྲལ་བསྡུ་ཟེར་དུས་ནུབ་ཕྱོགས་པའི་ལམ་སང་འགོ་དེ་དེ་བསྡུ་ཚུལ་ཚ་བོ་རེད་བ་བསམ་རོ། རྒྱ་ནག་ལ་དེ་བོད་དེ་གནའ་སྔ་མོ་ནས་མི་མགོ་ལ་ཁྲལ་བསྡུ་གི་རེད་ཟེར་བསྡུ་ཚུལ་ཚ་བ་ལ་བསམ་གི་འདུག་ག་རེ་ཟེར་དེ་གཉིས་ཀ་ཁོ་ཚོ་ཤེས་ཀྱི་ཡོད་རོ། དེ་ཚོ་བོད་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། འོན་ཀྱང་རྒྱ་མི་ཁོ་ཚོ་བྲོས་ད་དེ་འདྲ་བྱས་ནས་ཆོག་ཤེས་བྱེད་ཡག་ཆེད་དུ་རྫུན་མ་མང་པོ་བྲོས་གི་འདུག་ད་དེ་ཚོ་ཞིབ་འཇུག་བྱེད་དགོས་ན་ལྕགས་སྲིན་པོ་ཞུ་གི་འདུག་འོན་ཀྱང་ཞིབ་འཇུག་མ་བྱས་པ་ཡིན་ན་ང་ཚོ་དེ་གནས་སྟངས་དེ་འགྲེལ་བཤད་རྒྱག་ཐུབ་མི་འདུག་བྱས་ཙང་ད་དེ་ཚོ་རྒྱ་ལྗོངས་དང་དེ་ཚོ་ཚང་མ་འགྲེལ་བཤད་རྒྱག་པ་རོ། དེ་ཡོང་དེ་མཐུག་པོ་འདི་འདྲ་ཆགས་འགྲོ་བ་རེད། ལགས་སོ་སྐུ་ངོ་ལགས། ཨ་ནི་ད་ལྟ་ང་ཚོའི་གི་བོད་པའི་མི་འབོར་ཁྲོད་ལ་ཡ་སྐྱ་སེར་ཕོ་མོ་གི་གྲངས་འབོར་དེ་དུས་རབས་སོ་སོ་ལ་ཡང་བྱུང་ཁ་ཁ་འདྲ་ཅིག་བྱུང་ཡོད་ན་ལགས། དེ་བཞིན་ད་ལྟའི་རྒྱ་མིའི་གཞུང་བཤད་དེ་རེད། ལགས། རྒྱ་མིའི་ཡིག་ཆ་མང་ཆེ་ཤོས་ནང་ལུང་ག་རེ་དྲངས་གི་རེད་ཟེར་ན། མཁས་པ་གཅིག་གཅིག་གཅིག་འགྲོ་བ་རེད། མཁས་པ་གཉིས་གཉིས་གཉིས་བཏང་བ་རེད། ཁོ་ཚོ་བོད་ས་ཆ་གཅིག་འགྲོ། བོད་པ་མི་འབོར་30%་རབ་བྱུང་རེད་ཤག 15%་རེད་ཤག 25%་རེད་ཤག་ཟེར་འདྲ་དེ་འདྲ་རྐྱང་རྐྱང་བཤད་གི་རེད། དེ་ནས་གཙོ་ཆེ་ཤོས་དེ་རེད་དེ། རྒྱལ་དབང་སྐུ་ཕྲེང་བདུན་པ་སྐབས་སུ་མན་ཇུས་བོད་པ་ལ་དམག་རྒྱག་པ་རེད་བ། དེ་ད་རྒྱལ་དབང་སྐུ་ཕྲེང་ལ་བཅད་པ་རེད་བ། བཅད་ནས་དམག་མི་ཕྱོགས་གཉིས་ནས་ཡོང་བ་རེད། གཅིག་མཚོ་སྔོན་ནས། ད་དེ་ནི་རྒྱ་མི་གི་དམག་མི་དེ་ཨང་དང་པོ་བོད་ས་ཆ་སླེབས་པ་རེད། ཁོ་ཚོ་བོད་ས་ཆ་ག་འདྲ་ཡོད་ཤེས་དགོས་པ་ཆེད་དུ་ཁོ་ཚོ་དམག་མི་ནང་ལ་རྐང་བཙུགས་ཏེ་མི་ཁག་ཅིག་ལ་ཞིབ་འཇུག་བྱེད་མཁན་བཞག་ཡོད་ས་རེད། ད་ཁོ་ཚོ་བྲིས་དེ་ནས་བོད་པ་ལ་སྡེ་ཤོག་ག་ཚོད་འདུག་མི་འབོར་ག་ཚོད་འདུག་གྲྭ་པ་ག་ཚོད་འདུག་དེ་འདྲ་བྱས་ནས་ཐོ་རྒྱག་འདུག་བ། ཐོ་རྒྱག་ཡ་དེ་རྩོམ་པ་པོ་སུ་ཡིན་གསལ་བོ་གསལ་བོ་ཡོད་མ་རེད་མིང་། ག་རེ་རེད་ཟེར་ན་ཁོ་ཚོ་ཐོ་སྒྲིག་མཁན་དེ་ཕར་སླེབས་ཚར་དུས་བྲིས་ཡོད་དེ་བྲིས། དེ་པར་ཤིང་བརྐོ་པར་བརྐོ་བྱས་པ་ཡིན་ས་རེད། ད་དེ་ནང་ལ་ཁོ་ཚོ་ལམ་ཁ་མཐོང་ཡ་བྱས་པ། གྲོང་པ་ཅིག་སླེབས་པ་རེད། གྲོང་པ་དེ་ལ་དུད་ཚང་100་ཡོད་རེད། དུད་ཚང་100་རྒྱབ་ལོགས་ལ་དགོན་པ་ཅིག་ཡོད་རེད། དགོན་པ་ནང་ལ་གྲྭ་པ་200་ཡོད་རེད། ཝ། དུད་ཚང་རེ་ལ་མི་གཉིས་རེ་གྲྭ་པ་བྱེད་ཀྱི་འདུག་ཟེར་ཁོ་ཚོ་ཐོ་རྒྱག་གི་འདུག་བ། འོན་ཀྱང་དེ་དགོན་པ་དེ་ག་རེད། གྲོང་པ་དེ་དགོན་པ་གཅིག་པོ་མ་རེད་བ། ཁོ་ཚོ་སྡེ་ཤོག་ཚང་མ་གི་དགོན་པ་རེད་བ། ཕལ་ཆེར་དེ་འདྲའི་གྲོང་པ་10་20་ཞིག་དགོན་པ་གཅིག་ཡིན་གྱི་རེད་བ། འོན་ཀྱང་ཁོ་ཚོ་དེ་ཤེས་ཀྱི་མི་འདུག་བ། གྲོང་པ་དེ་རྒྱབ་ལོགས་དགོན་པ་ཅིག་འདུག་གྲོང་པ་དེ་ལ་དུད་ཚང་100་འདུག་དགོན་པ་དེ་ལ་གྲྭ་པ་200་འདུག་ཟེར་ཡ་བྱས་པ། དེ་ཡོད་བོད་པ་ཁྱོ་ག་མང་ཆེ་ཞིག་གྲྭ་པ་བྱས་ཡོང་འདུག་ཟེར་ཡ་འདྲ་བྱས་པ། ད་དེ་འདྲ་ཐོ་རྒྱག་བསྡད་པ་བྱས་པ། དེ་ནས་རྒྱ་མིས་དེ་བཤད་བསྡད་པ་དེ་བོད་པ་གྲྭ་པ་མང་པོ་ཞིག་ཡོད་རེད། དེ་ཡང་མི་འབོར་འཕེལ་ཐུབ་ཡོད་མ་རེད་བཤད་བསྡད་ཡ་བྱས་པ། ད་དེ་འདྲ་བཤད་བསྡད། ད་དེ་ཚོ་དུ་ང་ཚོ་བཤད་ཡ་ཞེ་དྲག་ཡོད་མ་རེད། དེ་ང་ཚོ་བོད་པས་དེ་ཚོ་སྐོར་ལ་བཤད་ཡ་དགའ་བོ་ཡོད་རེད། དཔེར་ན་ང་རེད་ན་ང་ཕ་ཡུལ་གཅིག་དགོན་པ་ཟེར། གྲྭ་པ་270་800་ཞིག་ཡོད་རེད། ད་དངོས་གནས་ཡོད་ཤག་ཤག་འོན་ཀྱང་མི་སྐད་ཆ་དྲིས་ཁྱོད་ཚོ་དགོན་པ་གྲྭ་པ་ག་ཚོད། གྲྭ་པ་500་ཡོད་རེད་ཟེར། གྲྭ་པ་500་ག་རེ་ཟེར། ང་ཚོ་དགོན་པ་གྲྭ་པ་མང་པོ་ཡོད་ཟེར་ན་སོ་སོ་སྤོབས་པ་འདྲ་ཅིག་སླེབས་འདུག་ཨ་ལས་ལས། དགོན་པ་ཅིག་གྲྭ་པ་མང་པོ་ཡོད། རབ་བྱུང་མང་པོ་ཡོད། དེ་ས་ཆ་ལུང་པ་དེ་ཆོས་ལ་དད་པ་ཡོད་པ། རབ་བྱུང་ཅན་གྱི་མང་པོ་ཡོད་དུས་དེ་ལུང་པ་དེ་གཟི་བརྗིད་བརྩི་གི་འདུག་སོ་སོ་དགོན་པ་དེ་ཆེ་མཐོང་འདྲ་ཞིག་མཐོང་གི་འདུག་དེ་ཆེན་པོ་བཟོ་ཡ། དེ་བཞིན་ང་ཚོ་མི་ཐུག་སའི་ཚེ་ཁྱོད་ཚོ་དགོན་པ་སྐྱེ་དགོན་པ་གྲྭ་པ་ག་ཚོད། གྲྭ་པ་500། གྲྭ་པ་500་ཟེར། དེ་ནི་དེ་སྒང་ལ་བན་དེ་མང་པོ་ཡོད་རེད་ཟེར་ཡ་བྱས་པ། ད་དེ་ཁ་རང་བཞིན་དོན་ཡོང་གི་རེད་ང་། དཔེར་ན་ང་ཡིན་ན་ནམ་རྒྱུན་དེ་བཤད་བསྡད་ཡོད། འོན་ཀྱང་དངོས་གནས་བརྩི་བ་ཡིན་ན་གྲྭ་པ་280་ས་ཅིག་ཡོད་རེད། མ་རེད། ད་དེ་ཁོ་བཤད་སྟངས་འདྲ་བ་དེ་བཞིན། ང་ཚོ་ཆེན་པོ་འདྲ་བཟོ། རྒྱ་མིས་ཆེན་པོ་བཟོ། མཐའ་མ་དེ་ནི་མི་འཚོ་བ་ནང་ལ་ཨ་ལས་ད། བོད་པའི་མི་ཚང་མ་དེ་རབ་བྱུང་བྱས། དེ་སྐྱེ་དམན་ཚང་མ་དཔེ་ཞིང་ཁ་ལས་ཀ་དང་ཕྱུགས་འཚོ་ཡ་དང་འཇིག་རྟེན་གྱི་ལས་ཀ་བྱེད་པ། སྤྱི་ཚོགས་འཁོར་ཡ། དེ་ཚང་མ་སྐྱེ་དམན་རང་སྟོན་དགོས་འདུག་དེ་ནི་སྙིང་རྗེ་སྐྱེ་དམན་དེ་ཚོ། བུད་མེད་ཐོབ་ཐང་དེ་ག་བ་ཡོད་རེད། བས་ད་སྡུག་པོ་ཞུ་བཏང་ནས་ཡོང་། བུད་མེད་དེ་ཚོ་དཀའ་ལས་ཞུ་རྒྱག་དེ་ནི་རབ་བྱུང་། 30%་དེ་རབ་བྱུང་གསོ། དེ་སྒང་དེ་ནི་སོ་སོ་ཁྱོ་ག་ཁ་གསོ། སྐྱེ་དམན་དེ་རྦད་དེ་ཧང་སང་སྐྱོ་བོ་རེད་ཤག་ཟེར་དེ་འགྲེལ་བཤད་དེ་འདྲ་མི་འདྲ་རྒྱག་མ་རེད་ཟེར་ཡ་མེད་པ་རེད་ཟེར་ཡ་མེད་པ་དེ་འདྲ་འདུག་བ། འོན་ཀྱང་ད་ལེགས་པ་ཞིག་ལ་ད་རྒྱ་མི་གི་ག་རེ་རེད་ཟེར་ན། དུས་རབས་50་ནང་ལ། ད་ངས་བྱས་མན་ཇུ་དམག་རྒྱག་དུས་ཁོ་ཚོ་བོད་གནས་སྟངས་ག་རེ་ཡིན་པ་ཤེས་མི་ཞིབ་འཇུག་བྱས་པ་ནང་བཞིན། རྒྱ་ནག་དམར་ཤོག་ཚོགས་པ་བོད་དེ་དབང་བསྒྱུར་བྱེད་ས་ཁོ་བོད་སྤྱི་ཚོགས་དེ་ཤེས་དགོས་ར། དེ་བཞིན་ཁོ་གྲོང་པ་ག་ས་ག་ལ་མི་བཏང་ནས། བོད་ཀྱི་ལོ་རྒྱུས་སྤྱི་ཚོགས་གོམས་གཤིས་འཚོ་བ་ཟེར་འདི་ཚོ་ཞིབ་འཇུག་བྱས་བཏང་བ་རེད། ད་དཔེ་འཚོ་བ་ཕལ་ཆེར་100་200་བཏང་ཡོད་རེད། ད་ཁོ་ཚོས་སྙན་ཐོ་བྲིས་ཡོད་རེད། སྙན་ཐོ་ཁག་ཅིག་པར་སྐྲུན་བྱས་ཡོད་རེད། རྒྱ་མིས་ད་ཁོ་ཚོ་དགོས་ཡ་དེ་ཚོ། དེ་འདྲ་དེབ་དྲུག་བདུན་ཅིག་ཡོད་རེད། ད་དེ་སྙན་ཐོ་ནང་ལ་ལྟ་བ་ཡིན་ན་ད་དེ་དུས་དགོན་པ་དེ་ཚོ་གྲྭ་བ་ག་ཚོད་འདུག་ཟེར་ད་དེ་ག་རེ་རེད། 1959་ལོ་སྔོན། རྒྱ་མི་ཁོ་ཚོས་ཞིབ་འཇུག་བྱས་ཡ་གྲྭ་བ་རོ། ད་དེ་དང་། ད་ང་ཚོ་དེ་རྙིང་མ་དང་བཀའ་བརྒྱུད་དེ་ཚོ་ཤེས་ཡོད་མ་རེད། བཻ་ཌཱུརྱ་སེར་པོ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་བསྡད་པ་དེ་སྐབས་དེ་དུས་དགེ་ལུགས་པ་དགོན་པ་གྲྭ་བ་ག་ཚོད་བྲིས་ཡོད་རོ། ད་ང་དེ་དང་རྒྱ་མིས་བཤད་དེ་དེ་གཉིས་བརྩི་བ་ཡིན་པ། བརྩི་ཚང་མ་དེ་རག་མི་འདུག་ག་རེ་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་དགོན་པ་དེ་ལ། དགོན་པ་དེ་དངོས་གནས་ཀྱི་མིང་ཅིག་ཡོད། ཆོས་ཀྱི་མིང་། དེ་བཏགས་འདུག་རྒྱ་མིས་དེ་ནང་ལ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད། དཔེར་ན་ཡང་ན་རྒྱལ་རྩེ་དགོན་པ་ཟེར་ནས་ང་ཚོ་རྒྱལ་རྩེ་ས་ཆ་དགོན་ཆེན་དཔལ་མགོན་མཆོད་རྟེན་ཡོད་པ་དེ་དགོན་པ་བརྩི་གི་རེད། འོན་ཀྱང་སྡེ་སྲིད་སངས་རྒྱས་རྒྱ་མཚོ་ནང་ལ་དེ་ནས་ཚང་མ་དགེ་ལྡན་འཁོར་ལོ་ཆོས་ཀྱི་འཁོར་ལོ་ཕྱོགས་ལས་རྣམ་རྒྱལ་དགོན་པ་ཟེར་ནས་མིང་བཏགས་འདུག་ད་དེ་དང་དེ་གཉིས་གཅིག་ཡིན་པ་ཤེས་ཀྱི་མི་འདུག་དེ་འདྲ་དཀའ་ངལ་འདུག་དེ་འོན་ཀྱང་། དེ་འདྲ་ཅིག་བཙལ་ནས་ཕལ་ཆེར་ད་དེའི་ནང་ལ་ཡོད་ག་ཚོད་རག་ཡོད་ན་བཅུ་གྲངས་ཅིག་རག་སོང་། ད་དེ་ག་རེ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་སྐབས་སུ་དེ་དགོན་པ་དེ་གྲྭ་བ་ག་ཚོད་ཡོད་པ་དང་། 1956་67་ལོ། བོད་ནང་དམག་འཁྲུག་མ་བྱུང་སྔོན་ལ་དེ་དགོན་པ་དེ་གྲྭ་བ་ག་ཚོད་ཡོད་པ་ད་དེ་གཉིས་ཀ་དེ། ད་དངོས་སུ་ཡིག་ཆ་འདྲ་ཞིག་རེད་བ། གཅིག་རྒྱ་མི་རེད་གཅིག་དེ། ད་དེ་ཚོ་ལ་བལྟས་པ་ཡིན་ན། ཕལ་ཆེར་གཅིག་པ་གཅིག་པ་རེད་ཤག་སྡེ་སྲིད་སངས་རྒྱས་སྐབས་སུ་དགོན་པ་གཅིག་ལ་གྲྭ་བ་18་ཡོད་པ་ཡིན་ན་ད་ལྟ་གྲྭ་བ་18་19། དེ་དུས་དགོན་པ་20་30་ད་ལྟ་20་30་འདྲ་བོ། འདྲ་བོ་འདྲ་བོ་རྐྱང་རྐྱང་རེད་ཤག་གཅིག་གཅིག་པོ་འདྲ་གི་མི་འདུག་གཅིག་དེ་ང་ཚོ་ཕ་ཡུལ་དངོས་ཤུགས་དགོན་པ་ཅིག་རེད། ལ་དགོན་པ་ཟེར་ཡ། དེ་དུས་གྲྭ་བ་100་ཚད་ཅིག་ཡིན་ན། ད་ལྟ་གྲྭ་བ་400་500་རེད་འདུག་འོན་ཀྱང་དེ་ག་རེ་རེད་ཟེར་ན་སྔོན་མ་ཁོ་དགོན་པ་ཆུང་ཆུང་ཅིག་རེད་བ། དེ་རྗེས་སུ་དགོན་པ་དེ་ཡར་རྒྱས་འགྲོ་ནས། སྡེ་ཆ་ཚང་ཉར་དེར། དཔོན་ཆགས་དེར། དགོན་པ་དང་དཔོན་གཉིས་ཀ་ཆགས་དེ་བ། དེ་བཞིན་གཡས་གཡོན་དགོན་པ་མང་པོ་ཉུང་ཚར་ཡོད་རོ། ཁོས་ཟླ་སྒྲིལ་བཏང་ཡོད་རོ། དེ་བཞིན་རེད་མ་གཏོགས་དེ་མིན་ཚང་མ་གཅིག་པ་རེད་ཤག་དེའི་ཐོག་ནས་ག་རེ་མཚོན་འདུག་ཟེར་ན། རྒྱལ་དབང་སྐུ་ཕྲེང་ལྔ་པ་དུས་ནས་ད་ལྟ་བར་ལ་བོད་དགོན་པ་མི་འབོར་ཆེ་བ། དེ་གཅིག་པ་འདྲ་གནས་དེ་བ། དེའི་ཐོག་ནས་མི་འབོར་མ་སྤར་བ་ནས་བལྟས་པ་ཡིན་ན་ག་རེ་ཕལ་ཆེར་མི་འབོར་ཞེ་དྲག་འཕར་ཡ་མེད་པ། ཉུང་བ་ཞེ་དྲག་མ་ཉུང་བ་ཆེ་བ། རྒྱུན་གཏན་འདྲ་གནས་བསྡད་པ་འདྲ་ཅིག་སྤྱི་ཚོགས་དེ་དག་ཞེ་དྲག་ཡར་རྒྱས་འགྲོ་མ་ཐུབ་བ། མི་འབོར་འཕེལ་མ་ཐུབ་བ་བྱས། ད་ཞེ་དྲག་ཞེ་དྲག་མ་ཟ་བ་མེད་པ་བྱས། གང་ལྟར་ཁོ། བརྟན་པོ། ཡག་ས་བཤད་ན་བརྟན་པོ་རེད། སྡུག་ས་ནས་བཤད་ན་ཡར་རྒྱས་འགྲོ་མ་ཐུབ་བ། ག་རེ་རེད་ཟེར་ན་འཛམ་གླིང་མི་རིགས་ཚང་མ། ལོ་བརྒྱ་ཕྲག་མང་པོ་ནང་ལ་ཚང་མ་ཡར་རྒྱས་འགྲོ་བསྡད་ཡ་ལོ་རྒྱུས་རེད་བ། འོན་ཀྱང་ད་ང་ཚོ་ཡར་རྒྱས་འགྲོ་ཡོད་མ་རེད་བ། འོན་ཀྱང་རྒྱ་མིས་བཤད་པ་ནང་བཞིན་མ་ཟ་བསྡད་ཡ་དེ་འདྲ་གི་གནས་སྟངས་རེད་མི་འདུག་རྩ་བའི་སྐུ་ངོ་ལགས་ད་ལྟ་ང་ཚོའི་གི་ད་བར་གྱི་ལོ་རྒྱུས་ལ་གཟིགས་པ་ཡིན་ན་བོད་མིའི་གི་མི་འབོར་ཉམས་ཆག་མི་འབོར་འཕེལ་རྒྱས་དེ་ཉམས་ཆག་ཤུགས་ཆེ་ཤོས་དུས་རབས་ག་འདི་ལ་བྱུང་བ་གཟིགས་ཀྱི་ཡོད་ན། ཡང་ག་དུས་འཕར་བ་གཟིགས་ཀྱི་ཡོད་ན། རྒྱུ་རྐྱེན་ག་རེ། སྤྱིར་བཏང་དེ་སྐུ་མདུན་གསུངས་ཡོད་རེད། པཎ་ཆེན་རིན་པོ་ཆེས་གསུངས་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་མུ་གེ་ཟེར་ཡ་གོ་མ་མྱོང་། མི་མེད་ལུང་སྟོང་ན་དེ་འདྲ་གནས་དམིགས་བསལ་ཡིན་མ་གཏོགས་བོད་པའི་མི་ལ་མུ་གེ་ཤི་རེད་ཟེར་གོ་མ་མྱོང་ཟེར་ཡ་ཞུ་བ། ད་དེ་འཛམ་བུ་གླིང་མི་རིགས་གཞན་པ་སུ་ལ་བལྟས་པ་ཡིན་ན་མུ་གེ་ཤི་མ་མྱོང་བ་ཡོད་མ་རེད། འོ་ཅི་བོད་པ་ལ་དངོས་གནས་དེ་འདྲ་ཅིག་ལོ་རྒྱུས་ཐོག་ཡིག་ཆ་ནང་བཅད་ཡོད་མ་རེད། ལུང་པ་ག་བ་སོང་ན་མུ་གེ་བྱུང་བསྡད་ཡོད་མ་རེད། ཁ་ཤས་ཀྱིས་ལུང་པ་ཅིག་ལ་དཀའ་ངལ་མང་པོ་ཞིག་འཕྲད་པ་ནི་དགོན་པ། དགོན་པ་དེ་དངུལ་ཁུག་ནང་བཞིན་རེད་འདུག་ནོ། དགོན་པ་མང་ཆེ་འབྲུ་མཛོད་མང་པོ་ཉར་བསྡད་ཡོད་རོ། དེ་དུ་མི་མང་བུ་ལོན་གཡར་འདུག་འོ་ལོ་རྗེས་མ་བུ་ལོན་སྤྲད་ཐུབ་སྤྲད་སྤྲད་མ་ཐུབ་ལྷག་བསྡད་འདུག་དེ་བཞིན་1956་རིག་གནས་གསར་བརྗེ་ཆེན་པོ་དང་59་རྒྱ་མི་གི་དེ། དགོན་པ་དང་དཔོན་པོ་དེ་ཚོ་བུ་ལོན་གྱི་ཡིག་ཆ་མེད་པ་བཏང་བ་ཡིན་ཟེར་གྱི་འདུག་རྒྱ་མི་ག་རེ་ཁོ་ཚོ་ནང་ལ་མི་ཐོག་ལྔ་དྲུག་བུ་ལོན་ནང་ལ་བསྡད་བསྡད་པ་རེད་ཟེར། དངོས་ཡོད་གནས་ཚུལ་རེད། མི་ཐོག་ལྔ་སྔོན་ལ་དགོན་པ་བྱས་ནས་བུ་ལོན་གཡར། བུ་ལོན་འཇལ་མ་ཐུབ་ན་དགོན་པ་དེད་གི་མི་འདུག་ལྷག་བསྡད་ཡོད་ར་ད་དེ། ལྷག་བསྡད་ཡོད་ར་མ་གཏོགས་བུ་ལོན་དེ་མཐུག་པོ་བཏང་དེ་ནས་དེ་སྐྱེད་ཀ་བསགས་དེ་འདྲ་བྱེད་གི་ཡོད་མ་རེད། དེ་བཞིན་བོད་པ་དགོན་པ་དང་སྡེ་གཉིས་བར་ལ་དེ་འབྲེལ་བ་ག་རེ་ཟེར་ན། ཞིང་ཁ་ཡག་པོ་ཡོད་པ་ཡིན་ན་མོ་དགོན་པ་ལ་འབུལ་བ་རྒྱག་ད་ལོ་སྟོན་ཐོག་ཡག་པོ་མ་བྱུང་དཀའ་ངལ་ཡོད་ན་དགོན་པ་ནས་གཡར། དེ་བཞིན་དེ་འདྲའི་བྱས་ནས་དཀའ་ངལ་འཕྲད་གི་མི་འདུག་དེ་བོད་ས་ཆ་མཐོ་སྒང་ཡིན་པ་ཡིན་ཙང་འབྲུ་རིགས་ནི་ལོ་བརྒྱ་ལ་ཉར་བསྡད་ན་འགྲིག་ཡོད་ར། དེ་ཡིན་ཁོ་མུ་གེ་བྱུང་མྱོང་མ་རེད། དེ་ནས་ཨང་གཉིས་པ་དམག་འཁྲུག་ཆེན་པོ་ནི་བྱུང་མྱོང་མ་རེད། བོད་ནང་། དཔེར་ན་ང་ཚོ་དེ་སྐྱེས་སྐབས་སུ་འབྲི་གུང་གླིང་ལུང་ཟེར་ཡ་དང་། རྒྱལ་དབང་སྐུ་ཕྲེང་ལྔ་པ་སྡེ་སྲིད་གཙང་པ་ལ་དམག་རྒྱག་ཡ་ཟེར་ན་དམག་འཁྲུག་སྐོར་ལོ་རྒྱུས་བཤད་དེ་ང་ཚོ་དཔེ་རྫིག་པོ་ཞིག་བྲིས་ཡོད་རེད། འོ་ཞེས་ཞུ་ཚ་པོ་ལྟ། དམག་མི་སྟོང་ཕྲག་ལྔ་དྲུག་སྟོང་ཕྲག་བདུན་བརྒྱད་ཡོང་། མི་100་བསད་200་བསད་ཟེར་ཡ་འདྲ་ཆོ། འབྲི་གུང་བློན་ལོ་མི་ཁྲི་གཅིག་བྱུང་མེད་ཀྱི་བསད་པ་རེད་ཟེར་ད་ལྟ་བོད་ཀྱི་ལོ་རྒྱུས་ཐོག་ཆེ་ཤོས་འདྲ་ཞིག་རེད། ད་ཁྲི་གཅིག་བསད་པ་རེད་ཟེར་རྒྱ་མིའི་ལོ་རྒྱུས་ནང་བལྟས་ན་མ་ཟད་ཐོག་ནང་རྒྱལ་ཡག་གི་ལྗིད་ཁོག་དེ་ཡང་ཡོད་མ་རེད། ཁྲི་གཅིག་ཙམ་བསད་པ་རེད་ཟེར་ན་ཁོ་ག་གེ་བཙལ་བར་འབུམ་འབུམ་ཅང་ཅི་ཟེར་རེ་དགོས་དེ། དེ་བཞིན་བོད་པའི་ལོ་རྒྱུས་ཐོག་ལ་དམག་འཁྲུག་ཆེན་པོ་བྱུང་མྱོང་མི་འདུག་མུ་གེ་ཆེན་པོ་བྱུང་མྱོང་མི་འདུག་དེ་བཞིན་བོད་པའི་མི་འབོར་ཉུང་། སྤྱི་ཚོགས་གཅིག་ལ་མི་འབོར་མང་ཉུང་བྱུང་བ་ཡིན་ན་མང་ཆེ་ཤོས་དམག་འཁྲུག་ཅན་གྱི་མི་མང་པོ་ཡོང་བསྡད་ཡ་ཡིན་མིན་ནི་མུ་གེ་ཅན་གྱི་མང་པོ་ཡོང་བསྡད་ཡ་ར། དེ་བོད་པའི་ལུང་པ་ཐོག་ལ་བྱུང་མྱོང་མི་འདུག་ལོ་རྒྱུས་ཐོག་ལ། བྱུང་མེད་དེ་ཡང་མི་འབོར་ཉུང་ཡག་གི་རྒྱུ་རྐྱེན་འདྲ་ཅིག་སུ་མི་འདུག་ད་འོན་ཀྱང་མི་འབོར་འཕེལ་མ་ཐུབ་པ་དེ་ག་རེ་རེད་ཟེར་ང་ཚོ་བོད་མཐོ་སྒང་རེད་བ། སྤུ་གུ་གྲངས་ཀ་དེ་མང་པོ་ཅིག་གྲོངས་བསྡད་འདུག་ཞིབ་འཇུག་བྱས་ན་ཁ་ཤས་དུད་ཚང་མང་པོ་ཅིག་ལ་དུད་ཚང་ཏོག་ཙམ་དཔལ་འབྱོར་ཡག་པོ་ཡིན་ན་སྤུ་གུ་8 9 10 11 འདུག་འོན་ཀྱང་མང་ཆེ་ཤོས་སྤུ་གུ་8 9 10 11 སྐྱེས་ཡོད་རེད། ཨ་མ། འོན་ཀྱང་8 9 10 11 སྐྱེས་ཡོད་རེད། སྤུ་གུ་གཉིས་གསུམ་མ་གཏོགས་གསོ་གི་མི་འདུག་ཁ་གསོ་གི་མི་འདུག་ད་དེ་ང་ཚོ་བོད་སྨན་ཐོག་ནས་དེ་སྤུ་གུ་དེ་ཆུང་ཆུང་ཡོད་ཨ། དེ་ཚོ་ཐོག་ལ་གསོ་སྐྱོང་བྱེད་ཡ་གློ་ཚད་རྒྱག་ཡ་འོང་གི་གློ་རྒྱག་ཡ་དང་གནམ་གཤིས་ཏོག་ཙམ་མཐོན་པོ་རེད། ས་ཁང་མཐོ་དེ་དུ་གློ་རྒྱག་ཡ་མང་པོ་འདུག་དེ་འདི་གཉན་ཁ་རྒྱག་དེ་གྲོངས་བསྡད་ཡ། དེ་བཞིན་སྤུ་གུ་དེ་མང་པོ་གྲོངས་བསྡད་ཡོད་ས་རེད། ཡག་པོ་ཞེ་དྲག་འཕེལ་མ་ཐུབ་པ་རྒྱུ་མཚན་དེ་རེད། དེ་ངོ་དམག་འཁྲུག་ཅན་གྱི་རེད་མི་འདུག་བཤུ་གཞོག་ཅན་གྱི་རེད་མི་འདུག་མུ་གེ་ཅན་གྱི་རེད་མི་འདུག་བོད་པའི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་དུས་སུ་མི་འདུག་མི་འདུག་དེ་མི་འབོར་མང་པོ་འཕེལ་མི་འདུག་གང་ནས་ཞུས་པ་ནང་བཞིན་མ་འཕེལ་བ་དེ་འཕྲོད་བསྟེན་དང་དུ་སུ་ཅིག་སྨན་བཅོས་བྱེད་པ་དེ་ལྷག་པར་དུ་སྤུ་གུ་དུ་སུ་མེད་པ་དེ་ནི་དཔེ་འདྲ་ང་ཚོ་དེ་བོད་པར་སྨན་ཡོད་རོ། འོན་ཀྱང་གནའ་སྔ་མོ་ནས་ནི་སྨན་དེ་ཁྱབ་བརྡལ་ཆེན་པོ་མི་འདུག་ཨ། རྒྱལ་དབང་སྐུ་ཕྲེང་13་གི་དེ་སྨན་རྩིས་ཁང་བཙུགས་ནས། སྨན་རྩིས་ཁང་བཙུགས། སྨན་རྩིས་ཁང་བཙུགས་པ་མ་ཚད་གྲོང་གསེབ་ཁག་མི་ཁྲིད་བཏང་ནས་ཡིན་གཅིག་མིན་གཅིག་སྨན་རྩིས་ཁང་སློབ་སྦྱོང་བྱེད་ཡོང་དགོས་ཟེར་སྤུ་གུ་རྣམ་དཔྱོད་ཡོད་པ། བཙན་དབང་བཀའ་རེད་ད། གྲོང་པ་ག་ས་ག་ནས་ཡོང་ནས་མི་དུ་དེ་དུ་སོ་སྨན་རྩིས་སློབ་སྦྱོང་བྱེད་ཅིག་ཧེ་ཁོ་ཚོ་དམ་བཅའ་བཞག་སོ་སོ་ལུང་པར་ཕན་བཏགས་ནས་འགྲོ་བ་ཡིན་ཟེར། དེ་ནས་ཕར་འགྲོ་དེ་ནས་གོང་ཆུང་ཆུང་བྱས་ནས་མི་སྨན་ལྟ་ཡ་བྱོས་བ། ད་དེ་ལུགས་སྲོལ་ད་ལྟ་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཡིན་ན་དེ་ལུགས་སྲོལ་ཐོག་ལ་འགྲོ་ཐུབ་ཀྱི་མི་འདུག་འོན་ཀྱང་རྒྱལ་དབང་སྐུ་ཕྲེང་13་སྐབས་སུ་དེ་འདྲ་བྱུང་བ་རེད་བ། འོན་ཀྱང་དེ་བྱུང་བ་རྒྱལ་དབང་སྐུ་ཕྲེང་13་སྐབས་སུ་རེད་བ། དེ་སྔོན་ཙམ་ལ་དེ་སྨན་པ་སྐད་གྲགས་ཅན་ཡོད་རེད་དེ་སྨན་པ་སྐད་གྲགས་ཅན་དེ་ཚོ་མི་མང་ལ། མི་མང་དཀྱུས་མ་མང་པོ་ལ་ཡོད་ར། ག་ཚོད་འདྲ་ཁྱབ་ཐུབ་ཡོད་ན་སྨན་དེ་ག་ཚོད་འགྲོ་དང་དེ་བཞིན། མང་པོ་ཅིག་སྔོན་མ་ནས་ན་ན་ཚ་དང་དུ་སུ་བྱུང་འདུག་ཕལ་ཆེར། རིམ་གྲོ་འདྲ་བྱས་དེ་འདྲ་ཅང་ཅང་བྱས་དེ་ནས་ཡིན་མིན་སོ་སོ་བསྡུར་རྒྱག་ཡིན་མིན་ནི་རྩ་མེད་ར་ཏོག་ཙམ་ཏོག་ཙམ་དེ་འདྲ་བྱས་གང་ལྟར་དེ་འདྲ་ཅིག་མིན་འགྲོ་བསམ་འདུག་ད་ངས་བསམ་འདུག་གང་ལྟར་མི་འབོར་ཉུང་དགོས་རྒྱུ་མཚན་མི་འདུག་དེ་འཕེལ་ཐུབ་མི་འདུག་ཞེ་དྲག་ལགས་སོ། སྐུ་ངོ་ལགས། རྩ་བའི་ང་ཚོའི་ཡོངས་གྲགས་སུ་ད་བོད་མི་ས་ཡ་དྲུག་བདུན་ཡོད་ཤེས་ཀྱི་ཡོད་རེད་ར་ལགས། ཡིན་པ་ཡིན་ནའི་རྒྱ་ནག་གིས་ད་ལྟ་ད་བོད་ས་བཙན་བཟུང་བྱས་པའི་རྗེས་ནས་ད་བོད་མི་ས་ཡ་གཅིག་ལྷག་རྐྱེན་འདས་སོང་བ་དང་དེ་འདྲས་ཀྱི་གནས་ཚུལ་ཞུས་ཡོད་རེད་བ་ལགས། ཨ་ནི་ད་རྒྱ་ནག་གིས་དེ་ཤག་ང་རང་ཚོའི་གི་བོད་ནང་ལོགས་ལ་ད་སྔོན་མ་ནས་སྲིད་བྱུས་འདྲ་མི་འདྲ་སྤེལ་གྱི་ཡོད་རེད་བ་ལགས། རྒྱ་ནག་གཅིག་གྱུར་གྱི་སྲིད་བྱུས་རེད། མི་རིགས་མཉམ་བསྲེས་རེད། དེ་འདྲའི་སྲིད་བྱུས་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་དུས། ད་མ་འོངས་པའི་ང་ཚོའི་བོད་པའི་མི་འབོར་གྱི་གནས་བབ་དེ་ག་འདྲས་ཅིག་ལ་ཐུག་གི་ཡོད་རེད་ཟེར་གྱི་ཡོད་ན་ལགས། ཇི་ལྟར་ཨང་དང་པོ་ང་ཚོ་བོད་ཟེར་དུས་བོད་དེ་ག་བ་ཟེར་དགོས་ཟེར་ཡ་བྱོ་བ། དེ་ནང་ལ་དེ་ཀ་བ་དཔེར་ན་དེ་མངའ་རིས་སྐོར་གསུམ་ཟེར་ཡ་རོ། ལགས། དཔེར་ན་ལ་དྭགས་དང་སྦལ་ཏི་དང་། ལགས་ལགས། ང་ཚོ་ཧི་མ་ཅལ་ནང་སྤི་ཏི་གར་ཞ་ཁུ་ནུ། ལགས། དངོས་སུ་སྔོན་མ་ནི་སྟོད་མངའ་རིས་སྐོར་གསུམ། དེ་ལོ་རྒྱུས་མ་བལྟས་ན་ཞང་ཞུང་སྡེ་རོ། ཞང་ཞུང་སྡེ་རེད། བོད་ཀྱི་ས་ཆ་བཙུགས་ཡོད་རོ། ལགས། འོན་ཀྱང་ད་ལྟ་ནི་དེ་ང་ཚོ་བོད་པ་གི་ས་ཆ་རེད་ཟེར་ནས་རྒྱ་གར་གཞུང་ཨང་དང་པོ་ཁོང་ཁྲོ་ལངས་གི་རེད། ས་གནས་ཡུལ་མི་ང་ཚོ་མིང་ཟེར་འདུག་ཁག་པོ་རེད། ལགས། དེ་བཞིན་དེ་ངོས་འཛིན་བྱེད་ས་བྱོ་བ་བོད་ཆོལ་ཁ་གསུམ། དེ་ནས་དེ་ནང་ནེ་པ་ལིང་ཕལ་ཆེར་ཕྱེད་ཀ་ཙམ་ཅིག་སྔོན་མ་ནི་བོད་ཀྱི་ས་ཆ་རེད་བ། ལགས། ད་ལྟ་ཡིན་ན་ནེ་པ་ལིང་གི་མི་འབོར་ཕལ་ཆེར་དུང་ཕྱུར་མ་རེད་དེ་བྱེ་བ་གསུམ་ཡོད་རེད་བ། ས་ཡ་30། བྱེ་བ་གསུམ་ནང་ཕལ་ཆེར་10%་ཙམ་ཅིག་ནང་པ་རེད་བ། ལགས། ནང་པ་ཡིན་པ་མང་ཆེ་ཤོས་དེ་བོད་བརྒྱུད་ནང་པ་རེད་བ། ལགས། དེ་ཚོ་ཚང་མ་སྔོན་མ་ནི་བོད་པའི་བོད་སྐད་བཤད་ཀྱི་བོད་པ་འདྲ་བོ་རེད་བ། ལགས། འོན་ཀྱང་ད་ལྟ་ཁོ་ཚོ་བོད་པ་གང་བརྩི་ཡ་མེད་བ། ལགས། གལ་སྲིད་10%་ནང་ནས་5%་གཅིག་པོ་བོད་པ་ཡིན་པ་བརྩིས་ན་ས་ཡ་གཅིག་དང་འབུམ་ལྔ་ཙམ་ཅིག་འདུག་བ། ལགས། འོན་ཀྱང་ད་དེ་ཚོ་བརྩི་ཡ་མེད་བ། དེ་ནང་བཞིན་འབྲུག་འདྲ་ཡིན་ན་སྔོན་མ་ནི་བོད་ཀྱི་ས་ཆ་རེད་བ། ལགས། ད་ལྟ་འབྲུག་ལའང་ཁོ་ཚོ་ཁ་ཁ་ཡིན་ཟེར་གྱི་འདུག་བ། དེ་ནང་ལ་དཔེ་དེ་འབུམ་ལྔ་དྲུག་དྲུག་བདུན་ཡོད་རེད་བ། དེ་མང་དང་ཟིན་ད་དེ་ས་ཆ་མང་པོ་ཅིག་ཡོད་བ། ལོ་རྒྱུས་ཐོག་ལ་ཅི་བྱས་ན་བོད་རེད། འོན་ཀྱང་ང་ཚོ་དེ་ཚོ་ཚང་མ་བརྩི་བསྡད་ཡོད་རེད། དེ་ཡང་ས་ཡ་6་ཟེར་ས་ཡ་7་ཟེར་དེ་འདྲ་བརྩི་བསྡད་ཡོད་རེད། འོན་ཀྱང་ད་ལྟ་རེད་ད་དེ་ཚོ་ག་ཚོད་བརྩི་དགོས་ཡོད་ན་དེ་ཀྱང་ང་ཚོ་ད་སྐད་ཆ་བཤད་དེ་རྒྱ་ནག་གཞུང་མི་འབོར་ཞིབ་འཇུག་གྲངས་ཐོ་ཡོད། དེ་ཆ་མ་བཞག་རང་བཞག་རེད། སོ་སོ་བཤད་བསྡད་པ་དེ་ནི་མི་མང་པོ་ཅིག་ཕུག་འགྲོ་གི་རེད། གཞུང་མང་པོ་ཅིག་ཕུག་འགྲོ་གི་རེད། དེ་ཡང་དེ་ལ་གཞི་བཞག་ནས་བཤད་གི་ཡོད་རེད། དེ་གི་གནས་སྟངས་ལ་བལྟས་པ་ཡིན་ན་དཔེ་འདྲ་ཡིན་ན། 1950་ནས་60 70་དེ་འདྲ་ལོ་20་ཙམ་གྱི་ནང་ལ། ད་ང་ཚོ་བོད་མི་རིགས་དེ་ཉམས་དམའ་ཤོས་སྐབས་སུ་རེད་བ། ཉམས་དམའ་ཤོས་སྐབས་སུ་རེད། དེ་དུས་དེ་ནི་འཛམ་གླིང་ཐོག་ལ་སྤྱི་ཚོགས་རིང་ལུགས་ཞེ་པོ་དར་གི་ཡོད་རེད། ཆོས་ལུགས་དེ་དམངས་དོན་རེད་ཟེར་ནས་ཞེ་པོ་ཅིག་མཐོང་ཆུང་བཏང་གི་ཡོད་རེད། བོད་པ་དེ་ཆོས་ལུགས་མི་རིགས་ཅིག་རེད་ཟེར་ནས་མཐོང་ཆུང་བཏང་། བོད་པས་སོ་སོ་དེ་གང་མྱང་འདྲ་ཅིག་དམའ་བོ་ཐུག་ནས་བ། སོ་སོ་སྤོབས་པ་འདྲ་ཅིག་ཤོར། དེ་གི་བོད་ནང་ལ་མི་མང་པོ་ཅིག་རྒྱ་རིགས་ཡིན་ཟེར་བསྡད་ཡ་དང་བོད་པའི་མི་ཡིན་ལ་རྒྱ་མིའི་མིང་བཏགས་བསྡད་ཡ། ང་བཙན་བྱོལ་ནང་ལ་ཁ་ཤས་དབྱིན་ཇིའི་མིང་བཏགས་བསྡད་ཡ་དེ་འདྲ་འདུག་བ། ད་གང་ལྟར་དེ་ཅིག་ད་དེ་གྲུ་གཟིངས་དེ་དུས་ཡ་རེད་ས་རེད་བསམ་ནས་གྲུ་གཟིངས་སྒང་མཆོང་འགྲོ་གི་ཡོད་ར། ད་དེ་འདྲ་མང་པོ་བྱུང་བ་རེད། ད་དེ་ང་ཚོ་ཉམས་དམའ་ཤོས་སྐབས་སུ་རེད། ད་དེ་དུས་དེ་ནས་བོད་པ་དང་རྒྱ་མི་མཉམ་དུ་ཆང་ས་རྒྱག་མཁན་བརྒྱ་ཆ་འདྲ་ག་ལ་གང་ས་མང་པོ་འདྲ་ཞིག་ཡོད་རེད། འོན་ཀྱང་རིག་གནས་གསར་བརྗེ་ཆེན་པོ་རྫོགས་ཚར་དུས། སངས་རྒྱས་བསྟན་པ་ཡར་དར། ཆོས་ལུགས་ཡར་དར། དགོན་པ་དར། དེ་ཚོ་བྱས་རོགས། ཆོས་ལུགས་ལྷན་འདི་ནས་ཡང་བོད་པའི་ཆང་ས་རྒྱག་ཡ་ཏོག་ཙམ་མང་རུ་འགྲོ་ཡ་རེད། ད་དེ་རྗེས་སུ་ཡང་རྒྱ་མི་མང་པོ་ཞིག་ནང་པ་ལ་བྱེད་ཀྱི་ཡིན་ཟེར་དང་། བོད་པའི་ནང་པ་དེ་རྩ་ཆེན་པོ་མཐོང་དེ་འདྲ་བྱས་ཡོང་རོགས། དེ་འདྲ་བྱས་ད་ཡང་རྒྱ་མི་མང་པོ་ཞིག་བོད་པ་མཉམ་དུ་ཆང་ས་རྒྱག་ཡ་ལ་འདོད་པ་ཡོད་པ་བྱེད་ཀྱི་འདུག་དེ་བཞིན་2008་ལོ་སྔོན་ལ། བོད་ནང་ལ་རྒྱ་མི་མཉམ་དུ་ཆང་ས་རྒྱག་མཁན་མང་པོ་འདུག་དེ་ངས་དེ་ནང་ལ་མི་རིགས་གཞན་པ་དང་མཉམ་དུ་ཆང་ས་རྒྱག་ཡ་བྱོས་བ། དེ་སྐོར་དེ་ནི་དེ་གཙོ་ཆེ་ཤོས་ག་རེ་རྒྱ་མིས་དེ་ལ་དོ་སྣང་ཞེ་པོ་བྱེད་ཀྱི་རེད། 1982་ལོ་ནས་འགོ་བཟུང་ནས་མི་འབོར་ཞིབ་འཇུག་བྱས་ཏེ་རྒྱ་རིགས་བོད་རིགས་མཐུན་སྒྲིལ་མི་རིགས་ཟེར་རེད། མཐུན་སྒྲིལ་མི་རིགས་ཟེར་རྒྱ་དང་བོད་གཉིས་ཆང་ས་རྒྱག་ཡ། མི་རིགས་མཐུན་སྒྲིལ་དེ་མཚུངས་ཟེར་ཡ་གྲངས་ཀ་དང་དེ་ཚོ་ཟེར། ད་རྒྱ་མིས་ག་རེ་ལྟ་རེད་ཟེར་དེ་ཚོ་ཆང་ས་རྒྱག་མཁན་མང་པོ་བྱུང་སྟེ་བོད་མི་རིགས་ག་བརླག་གི་རེད་བ། ད་དེ་ཁོ་ཚོའི་རེ་བ་རེད་བ། དེ་ཡང་དེ་རྒྱ་མིས་དེ་མི་བདེ་བ་ང་ཚོ་ཤེས་དེ་ང་ཚོ་དོ་སྣང་བྱེད་ཀྱི་རེད་བ། ང་ཚོ་ག་བ་འགྲོ་གི་འདུག་དེ་ཡང་དེ་སྐོར་ལ་ངས་དེ་ནང་ལ་གྲངས་ཐོ་དེ་ཚོ་ཚང་མ་བཏོན་ཡོད། གལ་སྲིད་བོད་པས་ཞིབ་འཇུག་བྱེད་མཁན་ཡིན་ན། ལུང་པ་རེ་རེ་ཆང་ས་གཞན་པ་རྒྱག་མཁན་ག་ཚོད་འདུག་བལྟས་པ་ཡིན་ན། ད་རྦད་དེ་དེ་རྗེས་ནས་དེ་ནི་2008་ལོ་འདི་བཟུང་ནས་ད་ཞེ་པོ་ཅིག་ཉུང་དུ་ཡོད་རེད། རེད་མ་གཏོགས་བར་སྐབས་གཅིག་ལ། དཔེར་ན་ཁྲིན་ཆོན་གོ་ཟེར་ཡ་དེ་བོད་རང་སྐྱོང་ལྗོངས་ལ་བསྡད་དུས་བོད་རང་སྐྱོང་ལྗོངས་ཀྱི་ས་གནས་དཔོན་པོ་ཚོ་ལ་ག་རེ་བཀའ་བཏང་བ་རེད་ཟེར་ན་རྒྱ་མི་དང་བོད་པ་ཆང་ས་རྒྱག་ཡག་ཆེད་དུ། གཞུང་གི་མཐུན་རྐྱེན་སྤྲད་དགོས། འབྲེལ་བ་བཙལ་གྱི་དགོས། དེ་འདྲ་ཆང་ས་རྒྱག་མཁན་ག་ཚོད་མང་བ་ནི་ཁྱོད་རང་བྱེད་ཀྱི་ཡིན། གོ་གནས་ཡང་སྤར་ཡ་ཡིན། དེ་ཚོ་ཚང་མ་མངོན་གསལ་དོད་པོ་བཤད་ཡོད་རེད། དེ་ཡང་ད་ལྟའི་རྒྱ་མི་རྦད་དེ་མི་རིགས་དངོས་གནས་མཐུན་སྒྲིལ་ཆེད་དུ་མ་རེད། བོད་མི་རིགས་རྩ་མེད་བཟོ་ཡག་བྱོས་བ། ལམ་ཁ་ཅིག་ལ་བརྩིས་ནས་ཤུགས་རྒྱག་བསྡད་ཡོད་རེད། དེ་ཡང་དེ་ཚོ་སྒང་ལ་དོ་སྣང་བྱས་བོད་པས་དེ་ནི་དོ་སྣང་མང་པོ་བྱས་དེ་ནི། བོད་པས་གཞས་མང་པོ་འདྲ་ཅིག་སློང་ག་རེ་ཟེར་ན་སོ་སོའི་ལུང་ཡུལ་བསྡད་ན་རང་རེད། མི་ཡུལ་སོང་ན་མི་རེད། རྒྱ་མཉམ་དུ་ཆང་ས་རྒྱག་ཡོང་བ་རེད། གཞས་བཏང་ཡག་དང་འདྲ་མི་འདྲ་མི་མང་ནང་ལ་བོད་པའི་རིག་གཞུང་ཐོག་ནས་འགྲོ་སྟངས་བྱེད་བ། དེ་འདྲའི་ལྟ་བ་མང་པོ་ཅིག་སླེབས། དེ་འདྲ་བྱས་ནས་དེ་2008་ལོ་གི་བོད་ནང་ངོ་རྒོལ་ཆེན་པོ་བྱུང་བ་ནས་བཟུང་བོད་པའི་ཚོ་སོ་སོ་མི་རིགས་དེ་ཞེ་པོ་ཅིག་སླེབས། དེ་ནས་རྒྱ་མིས་གཙོ་ཆེ་ཤོས་བོད་པའི་རང་ལ་སྡུག་པོ་བཏང་། བོད་རིགས་རེད་ཟེར་དུས་རྒྱ་ནག་ལ་འགྲོ་བ་ཡིན་ན་མགྲོན་ཁང་ནང་ལ་བསྡད་ཡག་དང་དེ་ཚོ་དཀའ་ངལ་བཟོ་བ་རེད་བ། ད་ཁོ་བསམ་དུས་ད་ཅི་རྒྱ་མི་བསམ་དུས་བོད་པ་གཉའ་བཅག་དགོས་བསམ་ཡོད་དུས་ཁག་པོ་རེད་འདུག་འོན་ཀྱང་བོད་པའི་མི་རིགས་འདི་ག་རེ་རེད་ཟེར་ན་ག་ཚོད་སྡུག་པོ་མྱོང་ན་ཁོ་ཁྲ་ཁྲ་ཁྲ་འགྲོ་གི། ཁོ་རང་བཞིན་ཡང་ཏོག་ཙམ་གྱོང་པོ་འདུག་བ། དེ་འགྲིག་གི་མིན་འགྲོ། གང་ལྟར་2008་ལོ་ནས་བཟུང་ད་ལྟ་བར་ལ་མི་རིགས་གཞན་པ་མཉམ་དུ་ཆང་ས་རྒྱག་རྦད་ཞེ་པོ་ཉུང་ཤག་ལུང་པ་ཁ་ཤས་ནང་སྔོན་མ་མང་པོ་ཡོད་དེ་ད་ལྟ་ཆད་ཤག་དེ་ནི་མང་པོ་ཅིག་ག་རེ་རེད་ཤག་ཟེར་ན་བོད་པ་རྒྱ་མི་མཉམ་དུ་ཆང་ས་རྒྱག་ག་རེ་ཟེར་རྒྱ་མིའི་སྐྱེ་དམན་ཅིག་ལེན་ཡག་ནི་འབུམ་མང་པོ་སྤྲད་གི་རེད། སྐྱེ་དམན་ད་ཉོ་བ་ནང་བཞིན་བྱེད་དགོས་འདུག་དེ་འདྲ་བྱས་ཏེ་རྒྱ་མི་དང་བོད་པ་སྐྱེ་དམན་ཁ་མཐུན་ནས། དེ་བོད་པ་སྐྱེ་དམན་སོ་སོ་གྲོང་པ་ཡང་བུ་མོ་དེ་ཚོ་རྒྱ་མི་མཉམ་དུ་བསྒྲིགས། དེ་དེ་ས་ནས་པེ་ཤག་ལེན། བོད་པ་མགོ་སྐོར་བཏང་དཔེ་སྐྱིད་པོ་འདུག་ང་རྒྱ་མི་མཉམ་ཆང་ས་རྒྱག་རྒྱ་མི་ལས་ཀ་བྱེད་གི་རེད་ཅིག་ཅིག་ཡག་པོ་ཡོད་རེད་ཟེར། བོད་པ་བུ་མོ་གྲོང་པ་གཅིག་པ་རེད་བ་ཡིད་ཆེས་བྱས་རྒྱ་མི་མཉམ་བསྡད། བསྡད་དུ་དངོས་གནས་དེ་སུ་རྒྱ་མི་ས་ནས་པེ་ཤག་ངེས་ལེན། དེ་འདྲ་བྱས་ནས་དེ་བཞིན་གྲོང་པ་གཅིག་ནང་ལ་བོད་པ་གཅིག་དང་རྒྱ་མི་གཉིས་ཆང་ས་རྒྱག་བོད་པ་སྐྱེ་དམན་དེ་དེ་བསམ་ཤེས་མེད་མཁན་ཡིན་ན། དེ་འདྲ་བྱས་ནས་དེ་ནི་མི་མང་པོ་ཆང་ས་རྒྱག་བསྡད་ཀྱི་འདུག་དེ་རྗེས་རྗེས་རྫུན་མ་ཡིན་པ་ཤེས་སོང་དེ་ནི་འོ་ཚང་ཆད་འགྲོ་འདུག་དེ་བཞིན་ད་ལྟ་དེ་ནང་ལ་ཞིབ་འཇུག་བྱས་ཡོང་དཔེར་ན་ཉིན་ཤ་ཟེར་ཡ་དེ་ཁ་ཆེ་ལུང་པ་རེད། ཁ་ཆེ་ཚོ་བོད་པའི་སྐྱེ་དམན་དང་བོད་པའི་མཉམ་དུ་ཆང་ས་རྒྱག་དེ་ཚོ་བོད་པའི་ཁ་ཆེ་བཟོ་ཐུབ་པ་ཡིན་ན་ཁོ་ཚོ་ཆོས་ཐོག་ནས་ཞེ་པོ་རྩ་ཆེན་པོ་བརྩི་གི་འདུག་དེ་བཞིན་ཉིན་ཤ་ས་ཆ་ལ་དཔེར་ན་ ཁ་ཆེ་ལུང་པ་ལ་བོད་པའི་དཔེར་ན་2000ཡོད་ན། ཕལ་ཆེར་བུ་མོ1600་700རེད། བུ་100་200མ་གཏོགས་ཡོད་མ་རེད། བུ་100་200གཅིག་བྱས་ན་ངས་བསམ། བོད་པ་དང་ཁ་ཆེ་མཉམ་དུ་སྤུ་གུ་སྐྱེ་ཡ་བྱེད་བ། དེ་ཚོ་འདི་ནི་བོད་རིགས་སྒང་ལ་ཐོ་རྒྱག་ན་མ་འོངས་པ་ཏོག་ཙམ་ཐོབ་ཐང་རག་རེད་བསམ། བོད་རིགས་སྒང་ལ་ཐོ་རྒྱག་མིན་འགྲོ་བསམ་འདུག་དེ་བཞིན་ཁོ་བོད་པའི་མི་དང་ལ་གནས་སྤོ་བ་མ་རེད། འོན་ཀྱང་བོད་པ་བུ་མོ་མང་པོ་ཞིག་སྔོན་མ་ཁ་ཆེ་མཉམ་དུ་ཆང་ས་རྒྱག་ཁ་ཆེ་ཆགས་བསྡད་ཡོད་རེད་ད། འོན་ཀྱང་ཁོ་བོད་རིགས་ཡིན་ཟེར་ཐོ་རྒྱག་དུས་དེ་རྒྱག་ཡ་ཞུ་བ། ག་རེ་ཟེར་ཁ་ཆེ་མཉམ་དུ་ཆང་ས་ཡིན་ཁ་ཆེ་མ་ཆགས་ན་ཁྱོད་བསྡད་ཆོག་གི་མ་རེད། དེ་འདྲའི་གནས་སྟངས་མང་པོ་བྱུང་ཡོད་དེ་ད་དེ་གྲངས་ཐོ་ནང་མཐོང་གི་རེད། ད་འོན་ཀྱང་ངས་དེ་གསལ་བོ་དེ་འདྲ་རེད་ཟེར་ནས་བཤད་མེད་འོང་། ཞེན་ཁུལ་བྱས་དེ་འདྲ་བོ་རེད་བ། ཞིབ་འཇུག་བྱེད་དུས་གྲངས་ཐོ་དེ་སྤྲད་དེ་ནས་ཞིབ་འཇུག་བྱེད་མཁན་སོ་སོ་ལྟ་ཆོག་གི་རེད་བ། ད་དེ་འདྲ་ཅིག་ཡོད། དེ་ཡང་དེ་ཚོ་བལྟས་པ་ཡིན་ན། མ་འོངས་པ་ང་ཚོ་བོད་པའི་དེ་ཨོ་ཙམ་འགྲོ་མི་འགྲོ་སོང་དེ་གཙོ་ཆེ་ད་ལྟ་སོང་ནས་མ་འོངས་པ་ག་འདྲ་འགྲོ་ས་རེད་ཟེར་ཡ་བྱེད་བ། རྒྱ་མི་འདྲ་ཡིན་ན་སྐྱེ་དམན་ཅིག་ལེན་དགོས་ན་འབུམ་གཉིས་གསུམ་མ་སྤྲད་ན་སྐྱེ་དམན་རག་ཡོད་མ་རེད། སྔོན་མ་ནས་ནི་སྐྱེ་དམན་ཅིག་ལེན་ཚར་དུས་སོ་སོ་ནང་མི་རེད་བ། སྐྱེ་དམན་ཟེར་ཡ་དེ་རྒྱུ་ནང་བཞིན། ང་ནང་རྟ་གཅིག་ཡོད་ཟོག་གཅིག་སེམས་ཅན་གཅིག་སྐྱེ་དམན་གཅིག་ཟེར་ནས་བ། ཅིག་སོ་སོ་རྒྱུ་འདྲ་བོ་རེད་བ། དེ་ཡང་པེ་ཤག་སྤྲད་ཉོ་བ་རེད་བ། ད་ལོ་ན་ཁ་ཁ་བྱེད་ཆོག་གི་རེད་བ། དེ་གི་སྐྱེ་དམན་མང་པོ་ཅིག་ཆང་ས་ཐེངས་དགུ་བཅུ་རྒྱག་པ་ཡིན་ཟེར་ནས་ཆང་ས་རེ་རྒྱག་འབུམ་མང་པོ་ཟ། ལོ་གཅིག་ཙམ་བསྡད་དེ་ནས་ཁ་ཁ་བྱེད། ཁོ་ང་བརྡུངས་སོང་ཁོ་ང་ཅི་བྱས་སོང་ཟེར་ཡ་རོ། བུད་མེད་ཐོབ་ཐང་ལ་རྡོག་རོལ་བཏང་སོང་ཟེར། ལམ་སང་ཁྲིམས་ལ་གཏུགས། བུད་མེད་ལ་སྲུང་སྐྱོབ་བྱེད་ཀྱི་འདུག་ལམ་སང་ཁ་ཁ་བྱེད་ཐུབ་ཀྱི་འདུག་འོ་ཡང་བསྐྱར་ཆང་ས་རྒྱག་དེ་འདྲ་བྱེད་མཁན་མང་པོ་འདུག་དེ་འདྲ་བྱས་ནས་ཆང་ས་རྒྱག་མཁན་ཞེ་པོ་ཉུང་འགྲོ་ཡོད་རེད། རྒྱ་ནག་ནང་། ཆང་ས་རྒྱག་མཁན་དང་ཁ་ཁ་བྱེད་མཁན་གཉིས། ལོ་གཅིག་ལ་མི་300ཆང་ས་རྒྱག་གི་ཡོད་ན་ཁ་ཁ་བྱེད་མཁན་མི་150ཡོད་པ་འདྲ། 200ཡོད་པ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། ཁ་ཁ་བྱེད་མཁན་དང་ཆང་ས་རྒྱག་མཁན་གཉིས་མང་ཉུང་འདྲ་བོ་འདྲ་བོ་རྒྱ་ནག་ནང་། སྤུ་གུ་སྐྱེ་མཁན་དེ་སྔོན་མ་ས་ཡ་20རྩ་སྐྱེ་གི་རེད་ད་ལོ་རེ་ལ། ད་འབུམ་བདུན་གྱི་ས་ཡ་དྲུག་བདུན་བརྒྱད་དེ་གང་འགྲོ་གི་འདུག་པད་ཞུ་ཅིག་ཕྱེད་ཀ་ལྷག་ཅིག་ཟག་ནས་རྒྱ་ནག་ནང་ལ་ད་ལྟ་དེ་ཚོ་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། དེ་ནས་ཆང་ས་རྒྱག་ཡ་ལ་ཅིག་ཕན་ཚུན་བར་ལ་དམ་ཚིག་མེད་པ་དང་དེ་ཚོ་མང་པོ་བྱུང་རེད། ད་སྤྱི་ཚོགས་ནུབ་ཕྱོགས་པ་མང་པོ་བྱུང་བསྡད་འདུག་ད་དེ་ཚོ་དེ་བོད་པའི་ནང་ལ་ད་ལྟ་སླེབས་མི་འདུག་སླེབས་མེད་པ་མ་ཚད་བསྟན་པ་དེ་ཡག་དང་ཆོས་དེ་ཡག་དང་ནས་བོད་པའི་སྲོལ་རྒྱུན་སྲུང་སྐྱོབ་བྱེད་ཡ། བཟའ་ཚང་བར་ལ་དམ་ཚིག་སྲུང་ཡ། དེ་བཞིན་རྒྱ་ནག་ནང་གི་མི་འབོར་ཞིབ་འཇུག་ནང་ལ་བལྟས་པ་ཡིན་ན། ད་ཉེ་ཆར་མི་འབོར་ཞིབ་འཇུག་ནང་བལྟས་པ་ནི་2020ལོ་ཕལ་ཆེར་ཡིན་བསམ་སོང་གྲངས་ཀ། རྒྱ་ནག་གི་དེ་མངའ་སྡེ་ཚང་མ་བརྩི་བ་རོ། ཆང་ས་རྒྱག་ཡ་མང་ཤོས་དེ་བོད་ལ་རེད། བརྒྱ་ཆ་ན་དེ། ཁ་ཁ་བྱེད་ཡ་ཉུང་ཤོས་དེ་བོད་ལ་རེད། དེ་བཞིན་ཁོ་ང་ཚོ་བོད་ཀྱི་སྤྱི་ཚོགས་དེ་བརྟན་པོ་བསྡད་བསྡད་འདུག་སྒྲོམ་གཞི་དེ། ནང་དུད་ཚང་དེ་བརྟན་པོ་བསྡད་བསྡད་འདུག་ཕོ་མོ་འབྲེལ་བ་དེ་བརྟན་པོ་བསྡད་བསྡད་འདུག་དེ་ཚོ་བསྡད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་མ་འོངས་པ་མུ་མཐུད་དུ་གནས་ནས་ཡར་རྒྱས་འགྲོ་ཡ་རེ་བ་འདུག་དེ་ནི་སྤུ་གུ་དེ་ལོ་14མ་གཏོགས་འཕེལ་ཚད་ཆེ་བ། ད་འདས་པའི་ལོ་ཁ་ཤས་ནང་ལ་ཞེ་པོ་ཡར་འཕར་བསྡད་འདུག་དེ་ནི་ད་ལྟ་རྒྱ་མི་གིས་སྐྱེ་སྒོ་བཀག་ཡ་མཚམས་བཞག་སོང་ང་། མཚམས་བཞག་མི་ཚད། ད་ཉེ་ཆར་བོད་ནང་དུ་སྤུ་གུ་ཁ་ཤས་སྐྱེས་པ་ཡིན་ན་ད་རྒྱ་མིས་སྤུ་གུ་སྐྱེ་དགོས་ཀྱི་ཡོད་ར། ག་རེ་ཟེར་རྒྱ་རིགས་ཁོ་དཀའ་ངལ་འཕྲད་ཡོད་ར། རྒྱ་རིགས་དཀའ་ངལ་འཕྲད་དུས་དེ་ནི་རྒྱ་ནག་ནང་ལ་སྲིད་ཇུས་བཅོས་བསྒྱུར་བྱས་ནས་སྤུ་གུ་སྐྱེས་ནས་རྔན་པ་པེ་ཤག་སྤྲད་ཡོད་ར། བོད་པ་སྔོན་མ་ནས་དཀའ་ངལ་ཞེ་དྲག་ཡོད་མ་རེད། ད་ལྟ་པེ་ཤག་སྤྲད་དེ་ནི་ཡོང་སྒོ་སྐྱེ་གི་འདུག་བ། དེ་བཞིན་དཔེར་ན་སྤུ་གུ་རེ་སྐྱེས་ནས་རྒྱ་མི་སྒོར་མོ་ཁྲི་རེ་ཙམ་སྤྲད་གི་འདུག་བ། དེ་འདྲ་བྱས་དུས་མ་འོངས་པ་མི་འབོར་དེ། དཀའ་ངལ་འཕྲད་ས་མ་རེད་བསམ་བསམ་ཞིག་འདུག་དེ་ནས་ལྷག་པར་དུ་རྒྱ་མིའི་ནང་ནས་ག་རེ་རེད་ཟེར་ན་རྒྱ་གར་དང་འདྲ་བོ་རེད། ཁོ་བུ་ལ་དགའ་བོ་བྱེད་བུ་མོ་མ་དགའ་བ་བྱེད་རོགས། དེ་བཞིན་སྤུ་གུ་སྐྱེ་གི་ཞིབ་འཇུག་བྱེད་བུ་མོ་རེད་ན་བསད་ཡོང་འདུག་སྐྱེ་མ་བྱེད། ག་རེ་སྤུ་གུ་གཅིག་མ་གཏོགས་སྐྱེ་ཆོག་གི་ཡོད་མ་རེད་བ། བུ་གཅིག་བྱས་དེ་ཡང་བུ་ཕེད་ས་ཡ་20་30ཆང་ས་མ་རྒྱག་སྐྱེ་དམན་མ་རག་འདི་ལྷག་འདུག་རྒྱ་ནག་འོ་དེ་བོད་པ་ལ་དེ་དཀའ་ངལ་དེ་མི་འདུག་བ། བུ་ཡིན་ར་བུ་མོ་ཡིན་གཅིག་པ་བྱེད། དེ་བཞིན་གང་ཐད་ནས་བལྟས་པ་ཡིན་ན་ང་ཚོ་བོད་མི་རིགས་འདི་མ་འོངས་པ་མི་འབོར་དེ། སྤྱི་ཚོགས་སྒྲོམ་གཞི་དང་རིག་གཞུང་དང་ལྟ་གྲུབ་དེ་མུ་མཐུད་བསྡད་བསྡད་ན་ཅིག་བོད་མི་རིགས་འདི་དཀའ་ངལ་འཕྲད་ས་མ་རེད། མུ་མཐུད་དུ་འཕར་ཡ་རེད་ཤག་བསམ་བསམ་འདུག་ལགས་སོ་སྐུ་ངོ་ལགས། ཨ་ནི་དེ་དང་འབྲེལ་ཐོག་ནས་ད་སྐུ་ངོ་ལགས་ཀྱི་ངོས་ནས་ད་ད་ལྟའི་གི་ང་ཚོ་བོད་པའི་མི་འབོར་གནས་བབ་ཅིག་ཡོད་ར། དེ་ག་འདྲས་ཞིག་ལ་ག་འདྲས་ཡོད་ཅིག་གཟིགས་ཡོད་མ་རེད། རྒྱ་ནག་ནང་ལ་མི་འབོར་ཤུགས་ཉུང་འགྲོ་གི་ཡོད་རེད། དཔེར་ན་སྔོན་མ་རེད་ན་རྒྱ་ནག་མི་འབོར་དཔེ་མང་པོ་ཡོད་ར། ང་ཚོ་བོད་པ་དེ་བརྒྱ་ཆ་1མི་དགོས། བརྒྱ་ཆ་ཀླད་ཀོར་ཚེག་ལྔ་སླེབས་ཀྱི་ཡོད་མ་རེད། ལགས་ལགས། འོན་ཀྱང་ད་ལྟ་ནས་ནི་ཕལ་ཆེར་ཀླད་ཀོར་ཚེག་ལྔ་དྲུག་དེ་འདྲ་སླེབས་ཀྱི་ཡོད་ས་རེད། འོན་ཀྱང་ད་མ་འོངས་པ་ཨ་འདྲ་ཚོ་བལྟས་པ་ཡིན་ན། རྒྱ་མི་གིས་སྔོན་མ་མི་འབོར་ཤུགས་གནས་སྤོ་བྱས་བསྡད་པ་བོད་ས་ཆ་ཞིག་བ་ར་མཚོ་སྔོན་ཟེར་དང་སི་ཁྲོན་ངོས་ཤིག་དེ་ཚོ་དེ་ཁམས་དང་ཨ་མདོ་མང་ཆེ་མདོ་སྨད་ས་ཆ་རེད། དེ་གནས་སྤོ་བྱས་ནས་རྒྱ་མི་དཔེ་གྲོང་ཁྱེར་ཆགས་བསྡད་པ་མི་འབུམ་མང་པོ་གནས་སྤོ་བྱས་ནས་གཞིས་ཆགས་བསྡད་ཡ་བྱས་པ། ད་ལྟ་རྒྱ་ནག་ལྷོ་ངོས་ཤིག་དཔལ་འབྱོར་ཡར་རྒྱས་འགྲོ་བ་འདི་རྒྱ་ནག་མང་ཆེ་རྒྱུག་འགྲོ་གི་འདུག་དེ་བཞིན་ སྔོན་མ་ནས་ཡིན་ན་ང་ཚོ་ག་དུས་ན་རྒྱ་མི་བོད་ལ་གནས་སྤོ་བྱེད་ཀྱི་འདུག་ཟེར་ནས་གནས་སྤོ་ཡོང་གི་ཡོད་རེད། ས་ཡ་མང་པོ་གནས་སྤོ་བྱེད་ཡོད་རེད། ལུང་པ་མང་པོ་ཅིག་ལ་ང་དེ་ས་ཆ་མང་པོ་ཅིག་རྒྱ་མི་མིང་མ་གཏོགས་བོད་པ་མིང་རག་གི་མི་འདུག་ས་གནས་བོད་པ་ཁོ་ན་མཐོང་ཡ་མེད་པ། མཐོང་ཡ་ཡོད་པ་ཡིན་ན་ཁོ་ཚོ་སོ་སོ་མེས་པོ་སོ་སོ་རིག་གཞུང་བཅས་ཤེས་ཀྱི་མི་འདུག་རྒྱ་ཡིག་མ་གཏོགས། རྒྱ་མི་རང་ཆགས་ནས། ང་བོད་རིགས་ཡིན་ཟེར་བ་རེད་མ་གཏོགས། སོ་སོ་ལུང་པ་གི་རྒྱུ་མཚན། ལུང་པ་གི་ས་ཆ་གི་མིང་། བོད་པའི་མིང་ག་རེ་ཡིན་དེ་ཚོ་ཤེས་ཀྱི་ཡོད་མ་རེད། རྒྱ་མི་མིང་མ་གཏོགས། དེ་འདྲ་ཆགས་བསྡད་འདུག་ད་ལྟ་དེ་ཚོ་གྲོང་པ་མང་པོ་སྟོང་འགྲོ་གི་འདུག་རྒྱ་མི་ག་རེ་རེད་ཟེར་ན། བོད་ཀྱི་ས་ཆ་ཐོག་ལ་བོད་མི་གི་སོ་སོ་ལུང་པ་རྩ་ཆེན་པོ་ཞིག་བརྩི་གི་རེད། རྒྱ་མི་ད་ག་ཚོད་པེ་ཤག་བཟོ་ས་ས་ཆ་ཡོད་རེད། དེ་གི་པེ་ཤག་བཟོ་ས་ས་ཆ་ཡག་ཤོས་ཅིག་ཆགས་མི་འདུག་བོད། དེ་གི་གནས་སྤོ་མང་པོ་ཅིག་བྱེད་འགྲོ་གི་འདུག་དེ་གཞུང་མི་སེར་གནས་སྤོ་བྱེད་ཡ་དེ་ལམ་ལྷོང་མ་བྱུང་བ་ཡིན་ཙང་། ད་རྒྱ་མིས་ག་རེ་བྱེད་དགོས་རེད་ཟེར་ན། བོད་པ་ཚོ་སློབ་གྲྭ་ནང་བཙན་དབང་བྱས་ནས་རྒྱ་སྐད་བསྒྱུར་ཡ་བྱེད་པ། སྔོན་མ་ནས་ནི་རྒྱ་མི་མི་གནས་སྤོ་རང་བཞིན་རྒྱ་མི་ཆགས་ཐུབ་ན་བསམ་གི་རོ། ད་རྒྱ་མི་གནས་སྤོ་མ་ཐུབ་རོ། ད་ལྟ་བཙན་དབང་བྱས་ནས་དེ་བོད་པ་ཚོ་རྒྱ་སྐད་རྒྱག་བྱེད་ཡ་སྲིད་ཇུས་ཅིག་འདུག་དེ་གཞུང་དེ་སྲིད་ཇུས་དེ་ག་རེ་རེད། རྒྱ་མི་འུ་ཐུག་ནས། སྔོན་མ་སྲིད་ཇུས་དེ་ལམ་ལྷོང་མ་བྱུང་བ་བྱས། དེ་ད་དབང་ཡོད་རང་གང་། ཁྱོད་སྤུ་གུ་ད་བོད་སྐད་རྒྱག་མི་ཆོག་རྒྱ་སྐད་རྒྱག་དགོས་ཟེར་བཙན་དབང་རང་གང་འགྲོ་བ་རོ། དེ་ཡང་དེ་ངས་ཞེ་དྲག་འགྲོ་གི་མ་རེད། དེ་བཞིན་ང་ཚོ་བོད་ཀྱི་མི་འབོར་དེ་མུ་མཐུད་དུ་འཕེལ་ཡ་མི་རིགས་རང་བཞིན། དེ་ནི་བོད་ནང་དཔེར་ན་སྔོན་མ་ནས་ཆོལ་ཁ་གསུམ་ཟེར་ནས་ཕར་སྐད་གོ་གི་མ་རེད། དཔེར་ན་ང་མདོ་སྨད་སོང་ན་རྦད་དེ་རྒྱ་སྐད་རྒྱག་ཡ་རེད་མ་གཏོགས་བོད་སྐད་རྒྱག་ན་སོགས་ཕར་གོ་གི་མ་རེད། དབུས་གཙང་སོང་ད་ག་རང་རེད། ཕན་ཚུན་བརྡ་མ་འཕྲོད་པ་དང་དེ་ནི་ཕར་གཅིག་གཅིག་ཁོ་མི་མ་རེད་ང་རེད་ཟེར། དཔེར་ན་ང་ཚོ་སློབ་གྲྭ་ནང་སླེབས་དུས་ཨ་མདོ་དང་ང་ཚོ་མཉམ་ཐུག་པ་རོ། སུ་བོད་པ་རེད་ཟེར་འཁྲུག་པ་རྒྱག་གི་རེད། ང་ཟེར་ང་ཚོ་བོད་པ་ཡིན་ཁྱོད་རང་རེད་མི་འདུག་ཁོ་ཚོ་དངོས་གནས་བོད་པ་རེད་ཁྱོད་རང་མ་རེད་ཟེར་འཁྲུག་པ་རྒྱག་གི་རེད། ག་རེ་ཟེར་ང་ཚོ་དབྱེ་བ་དེ་ཤེས་གི་མི་འདུག་ང་རང་དེ་གཙང་མ་ཡིན་སང་། འོན་ཀྱང་ད་ལྟ་རེད་འདུག་སོ། སྐད་ཡིག་གཅིག་གྱུར་འགྲོ་གི་ཡོད་རེད། རིག་གཞུང་གཅིག་གྱུར་འགྲོ་གི་ཡོད་རེད། ཚང་མ་གཅིག་གྱུར་འགྲོ་གི་ཡོད་རེད། དེ་གང་ཐུབ་ནས་བལྟས་པ་ཡིན་ན་ཡོད་ར། ང་ཚོ་བོད་མི་རིགས་འདི་མ་འོངས་པ་གཉའ་ཞུམ་མ་དགོས་པ་བྱེད་པ། དེ་ཚོ་ཡག་པོ་ཆགས་ཡག་གི་རེ་བ་འདུག་བསམ་ནས་དེ་སོན། དེ་སྐྱིད་པོ་བཟོས་ནས་ལྷོད་ལྷོད་བྱས་ནས་བསྡད་ཡོད། ལགས་སོ། སྐུ་ངོ་ལགས། དེ་རིང་ང་ཚོའི་བཅར་འདྲི་ལས་རིམ་ཐོག་ལ་ཕེབས་བྱས་ནས། བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་གི་གནད་འགག་དང་འབྲེལ་བའི་ཐོག་ནས་མང་པོ་ཞིག་གླེང་མོལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།